ལས་རིམ་མུ་མཐུད་ཡིན། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་ཐོག་ལ་ཡ་ཕེབས་བཞིན་པ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་སྐར་མ་3་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ངས་ད་གིན་ཐད་འཕུར་གནམ་གྲུ་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ཅར་ཊར་ཕ་ལའིཊ་ལ་ཞུ་གི་ཡོད། གང་ལྟར་འདི་ནས་ག་པར་ཕེབས་དགོས་བྱུང་ནས་བར་ལ་བཀག་མ་དགོས་པ་ཅིག་ཐད་ཀར་ཆིབས་བསྒྱུར་གནང་ཡོད་པ་ཞིག་ལ་ཞུ་གི་ཡོད། དེ་ཡང་དེ་ག་སུ་ཅིག་འགྲོ་སོང་ཆེན་པོ་ནས་མ་བཀྱག་ཅིག་རེད་མི་འདུག་ཟླ་ཉིན་ལོ་གཅིག་གཉིས་གོང་ལ་ལ་དྭགས་ལ་ཡང་གྲོང་པའི་ཕ་རྒན་ཅིག་ནད་མནར་བྱུང་། ས་གནས་སྨན་ཁང་ཁག་ལ་བསྟེན་པའི་སྐབས་ལ་ད་ཕལ་ཆེར་ལྡི་ལི་ལ་ཡང་འཁྱེར་ནས་མ་གཏོགས་ཕན་ཐོགས་ཡ་མི་འདུག་བཟོ་ཐུབ་མི་འདུག་ཞུས་བྱས་ནས་སྤུ་གུ་དེ་ཚོས་ཀྱི་ཅར་ཊར་ཕ་ལའིཊ་རང་བྱས་ནས་ལྡི་ལི་ལ་ཡང་གདན་འདྲེན་ཞུས་པ་རེད། ཞུས་ནས་སྨན་བཅོས་བྱས་ནས་ད་ལྟ་དྲག་བྱས་ནས་དཔེ་དེ་དངོས་གནས་དཔེ་དེ་ཡག་ཐག་ཆོད་ཆགས་བསྡད་པའི་གནས་སྟངས་དེ་འདྲས་ཡོད་རེད། བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་རིགས་དེ་ང་ཚོ་ཐུབ་མ་ཐུབ་ཡག་གི་རྩ་ནས་ཡིན་ས་མ་རེད། ལྷག་པར་དུ་ད་ལྟ་ཅར་ཊར་ཕ་ལའིཊ་ཞུ་ཡ་དེ་ད་རྒྱ་གར་དབུས་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ད་ལྟ་བར་དུ་ལ་ཡ་ད་གང་དང་ཅི་གི་ཐོག་ལ་གནང་གི་ཡོད་པ་ཡིན་ཙང་དེ་འདྲས་ཅིག་གི་གནང་བབ་དེ་ཡོད་པ་ཡིན་ན་ནི་ཨ་ནི་དཔེ་དེ་རྩེ་གྲ་བྱས། དེ་གལ་ཏེ་མེད་པ་ཡིན་ན་ཅར་ཊར་ཕ་ལའིཊ་གླ་ཕོགས་ཀྱི་ཐོག་ལ་དགའ་ལྡན་ཕོ་བྲང་རང་གི་དགོངས་པ་བཞེས་ནས། ཀམ་པ་ནི་ཚད་ལྡན་ག་འདྲས་ཅིག་ལ་གནང་དགོས་ཀྱི་འདུག་ཞབས་བཀྱག་དེ་ཡང་ཞབས་སྟེགས་8་བྱས་པ་འདུག 12་བྱས་པ་ཡོད་རེད། 16་བྱས་པ་ཡོད་རེད། ཁོ་ཆིབས་བསྒྱུར་སྐུ་འཁོར་གྱི་གྲངས་འབོར་དང་བསྟུན་བྱས་ནས་ཀྱི་ཨ་ནི་ཆེད་ལས་བྱེད་ས་དེ་ཡང་ཚད་ལྡན་ལོས་དང་ཚང་མ་མི་ལྟ་དགོས་པ་དེ་གྱིས་དེ་ཡང་གདན་ཞུ་གནང་མཁན་ཚོ་གི་ཐོག་ནས་ཀྱི་དེ་ཚང་མ་ལྟ་དགོས་ཡག་གི་གནས་ཚུལ་ག་གེ་ཡོད་མ་རེད། དེ་གྱིས་དེ་དགའ་ལྡན་ཕོ་བྲང་རང་གི་ཐོག་ནས་དགོངས་པ་བཞེས་གནང་དགོས་ཡ་ཅིག་རེད། ཚད་ལྡན་ག་པར་ཐོབ་དགོས་འདུག་ག་འདྲས་ཞུ་དགོས་ཀྱི་འདུག་གང་ལྟར་གདན་ཞུ་གནང་མཁན་སོ་སོའི་གི་ཐོག་ནས་ད་རྒྱ་གར་གཞུང་ནས་ཡོད་ན་ཡོད་པ་རེད། མེད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ནས་བཟུང་སྟེ་ཆིབས་བསྒྱུར་ག་པར་གནང་གི་ཡོད་པ་དེ་ལ་ཡང་ད་ལྟ་གི་སྤྱི་བཏང་གི་གནམ་གྲུའི་ནང་ལ་ཕེབས་མ་དགོས་པ་ཅིག་གི་ཐོག་ལ་ཚང་མས་ཀྱི་དགོངས་པ་ཟབ་བཞེས་བཞེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ང་ཚོ་ལ་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་སྐབས་ལ་དེ་འདྲའི་གི་སྐུ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་པའི་སྐབས་ལ་ད་ང་ཚོ་ཚང་མ་ལ་སེམས་ལ་བཟོད་ཡ་མེད་པའི་གནས་སྟངས་ཅིག་རེད་པ་ལ། དེ་ཡོད་པ་དེ་ད་བཟོད་ཀྱི་མི་འདུག་ཟེར་བཞག་ཙམ་མ་ཡིན་པ་བྱས་ནས་དངོས་སུ་ང་ཚོ་དེ་སྐུ་ངལ་སེལ་ཐབས་ཀྱི་ཐོག་ལ་ཡ་ད་ཚང་མས་ཀྱི་འབད་བརྩོན་ཅིག་གནང་ནས་ཐབས་ཤེས་ཅིག་ཞུས་བྱས་ནས་ཡར་ལ་གསོལ་འདེབས་སྙན་སེང་ཞུ་དགོས་བྱུང་ན་ཐུགས་རྗེ་གཟིགས། ད་ནས་བཟུང་སྟེ་ཆིབས་བསྒྱུར་གནང་ཡ་དེ་གས་དེ་ཅར་ཊར་ཕ་ལའིཊ་རང་ལ་ག་ག་ནས་ཀྱི་ག་པར་ཕེབས་དགོས་ཡོད་ན་ཕེབས་ས་དེ་ལ་ཤར་རྒྱག་ཕེབས་ཡ་ཡོད་པ་ཅིག་ལ་མ་གཏོགས་པའི་རྩ་ནས་དགོངས་པ་མ་བཞེས་རོགས་གནང་ཟེར། ག་ཚད་སྐྱབས་མགོན་རིན་པོ་ཆེ་དེ་ག་དུས་ནས་འགྲོ་འབྱུང་ཆོག་པའི་དེ་འདྲའི་ལ་ཡ་དགོངས་པ་བཞེས་གནང་མཁན་ཟེར་བ་སྟབས་བདེ་ལོས་ལ་ཡ་གཟིགས་བསྡད་ཀྱི་ཡོད་པ་འདི་ད་ད་ལྟ་སྐུ་ཁམས་གནས་སྟངས་ཀྱི་ཆ་ནས་དེ་འདྲའི་གནང་ཡག་གི་དུས་ཚོད་ཁོ་རང་རེད་མི་འདུག་བསམ་གྱི་འདུག་དེ་སོང་ཙང་དེ་རིང་འདི་ལ་ཡ་དཔལ་ལྡན་བཀའ་ཤག་རེད། ད་འབྲེལ་ཡོད་ཆོས་རིག་ལས་ཁུངས་རེད། བདེ་སྲུང་ལས་ཁུངས་རེད། ཚང་མས་ཀྱི་དེའི་ཐོག་ལ་དགོངས་པ་ཟབ་བཞེས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་ནས་ད་ཞུ་ཡའི་གནད་དོན་གཅིག་དང་ད་སྤྱི་ཡོངས་ཐོག་ནས་ད་ཨ་ནི་དྲི་བ་གཅིག་ཡོད། གཞན་དག་གང་ཡང་མེད། ད་ཁ་སང་ཉེ་ཆར་ང་མ་གིར་ཚུར་མ་ཡོང་བྱས་མ་གིར་བསྡད་པའི་སྐབས་ལ། དགེ་བཤེས་ལྷག་རྡོར་ལགས་དཔལ་ལྡན་ཚོགས་གཙོ་མཚན་སྨོད་ཆོག་བྱས་ཨ་ནི་ཁོ་རང་མ་གིར་ཕེབས་བྱས་ད་ལྟ་མ་གིར་ཡོད་རེད། ད་འདི་དང་འབྲེལ་བའི་གི་ཐོག་ནས་དེ་དེ་བཞིན་གྱི་དེའི་གོང་ལ་ཡ། དགེ་བཤེས་དཔལ་ལྡན་ཚོགས་གཙོ་ངག་དབང་བསམ་གཏན་ལགས་ཕེབས་སོང་། ད་ཞུ་བའི་གཙོ་བོ་འདི་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོ་པོ་ཡར་ཕེབས་བསྡད་དུས་ཡར་མཇལ་ཁ་བཅར་ཡས་ཀྱི་གོ་སྐབས་རེ་ཡོད་ན་མ་གཏོགས་ཅིག་གིས་གོང་ས་མཆོག་ཡང་སེ་ཕེབས་བསྡད་ཡས་ཀྱི་གནས་སྟངས་ཏོག་ཙམ་ཁག་པོ་ཡོད་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། ཁོང་གི་ཐུགས་དགོངས་རེད། དེ་འདྲས་གང་དང་གང་ཡོད་པ་དེ་ཚོ། ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཡ་ཟེར་ནས་རེད། བོད་མིའི་བཙན་བྱོལ་སྤྱི་ཚོགས་ནང་ཡོད་བསྡད་པའི་གི་མཁྱེན་རྒྱ་ཡོད་མཁན་གྱི། ཕྱི་ལོགས་ལ་ཡ་སྤེལ་ཐུབ་པ་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་དུས་ཚོད་འདི་སྐབས་ལ་ཡ། འདི་དང་འབྲེལ་ནས་ད་ཁ་སང་ཕ་གིར་དགེ་བཤེས་རྣམ་པ་གཉིས་མར་ཕེབས་པའི་སྐབས་ལ་དགའ་པོ་ཞེ་དྲག་བྱུང་། ཕྱིའི་མི་ལ་ཡ་འགྲེལ་བཤད་ཅིག་རྒྱབ་ཐུབ་ཀྱི་འདུག་ནང་བོད་པ་ནང་ལོགས་ལ་ཡ་སྐད་བཀའ་མོལ་ཞིག་གནང་པའི་སྐབས་ལ་ཡ་དངོས་གནས་ད་ཡིད་མ་ཆེས་ཡ། ཁ་སང་མ་གིར་འགྲོ་ཡིན་སོང་ན་ང་ཚོ་དེ་བསྡད་སའི་བེ་སི་མེན་ཊི་ཡིན་སོང་ན་སྤུ་གུ་ལོ་8་བྱེད་མཁན་ཅིག་གིས་བསམ་བློ་འཁོར་ཡའི་ཆ་ནས་དྲི་བ་གཏོང་དགོས་ཁེལ་སོང་། དྲི་བ་དེ་ད་སྤུ་གུ་རྩེད་མོ་དེ་འདྲ་མ་ལྟ་ཡང་གནད་འགག་ཡོད་མཁན་དེ་འདྲ་ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དེ་ག་ཙམ་གྱི་ནུས་པ་འདུག་མ་ཟད་པའི་གི་ཁྱད་ཆོས་ཅིག་ག་འདུག་ཟེར་ན། ད་ང་ཚོ་ནམ་རྒྱུན་བཤད་དེ་ཡ་སྐུ་ཞབས་དང་གྲྭ་པ་དང་དེ་འདྲའི་གི་ཡ་ཁྱེད་རང་སྤུ་གུ་ལྟ་དགོས་ད་ཡག་པོ་བྱེད་དགོས་རེད་ལབ་དུས་ཙམ་པ་ཁྱེད་རང་སྤུ་གུ་ཟེར་དེ་ཆང་ས་བརྒྱབ་མེད་པ་ཅིག་ལབ་ཡ་ཡོད་རེད་བ། དེ་འདྲ་རེད་མི་འདུག་ད་ཧང་སང་ཡ་ཅིག་ང་རང་རང་སྒེར་གྱི་ཉམས་མྱོང་ཡང་བྱུང་། སོ་སོའི་སྤུ་གུ་མཉམ་དུ་དང་དགེ་བཤེས་ལགས་མཉམ་དུ། དེ་ཡིན་དུས་འདི་འདྲ་བའི་གི་དགེ་བཤེས་ད་ང་ཚོ་མང་པོ་ཡོད་ན་ནི་ཡག་པོ་རེད། མང་རུ་འགྲོ་དགོས་ཡ་ཅིག་རེད་བ། ད་ག་ནང་བཞིན་དེ་དེ་འདྲའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་ཐུབ་མཁན་མང་ཙམ་དགོས་ཀྱི་འདུག་ལ། ཁོ་རང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། འདི་དང་འབྲེལ་ནས་ངས་ཁ་སང་དྲི་བ་ཅིག་ཞུས་ཡིན། དགེ་བཤེས་ལགས་ལ་ཡ། ཁྱེད་རང་འདུག་སེ་ཡར་ཨོ་སི་ཀྲོ་ལི་ཡ་ཡོང་བསྡད་དེ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་འདྲ་བོ་ཞིག་ཡོང་གི་ཡོད་རེད་པས། ཡང་ཁྱེད་རང་ཁྱེད་རང་ཡོང་གི་ཡོད་རེད་པས་ཟེར་དུས། ད་དེ་བོད་མིའི་སྒྲིག་འཛུགས་ད་རེད་མི་འདུག་ད་ཁོ་རང་ཁོ་རང་ག་འདྲས་ཡོང་གི་ཡོད་པ་ཡིན་ནའི་ལས། དེ་ཡིན་དུས་མ་འོངས་པ་ལ་ཡ་ཡང་ཕྱི་རྒྱལ་ཁག་ལ་ཡ་བོད་པ་ཁ་ཐོར་བསྡད་རྒྱུ་དང་། དེ་འདྲས་ལ་ཡ་ཡང་ཅིག་ཆོས་རིག་ལས་ཁུངས་ནང་ད་ཡ་འདས་པའི་རིང་ལ་བྱས་ཡོད་ན་དགོངས་དག་ལབ་ཡིན། ད་ཡང་དོ་སྣང་བྱེད་ཀྱི་མི་འདུག་ལབ་སྲིད་ཀྱི་རེད་བ། དོ་སྣང་མ་བྱས་པ་དེ་འདྲ་ད་མེད། ད་ཡིན་ནའི་ལས་ཅིག་གི་ག་སོགས་རེད། དོ་སྣང་བྱེད་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། ཡང་ང་ཚོ་མི་རེད་བ། ང་དེ་ཨ་ཡ་ཆགས་ཀྱི་རེད་བ། ད་ལྟ་དཔལ་ལྡན་ཚོགས་གཙོ་དེ་ཡིན་དུས་ཙམ་པ་དེ་འདྲས་ཅིག་ཡང་མ་འོངས་པ་ལ་ཕྱི་རྒྱལ་ཁག་ལ་ཡ་དུས་ད་ལྟ་དགེ་བཤེས་ལ་དེ་འདྲས་འདྲ་བོ་དགོས་ཀྱི་འདུག་ཟེར་གྱི། ད་ཡང་གང་བྱུང་མང་བྱུང་དེ་འདྲས་ཟེར་གྱི་མེད། ད་འདི་འདྲ་བོ་འདྲ་བོ་དེ་འདྲས་ཕྱི་ལ་ཕར་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ཨ་ནི་ནང་ལ་འགྲེལ་བཤད་རྒྱབ་ཐུབ་དེ་ཏན་ཏན་ཐུབ་པ་བཟོས་པ་འདུག་དེ་ཡིན་དུས་མ་འོངས་པ་ལ་ཡང་ཆོས་རིག་ལས་ཁུངས་རང་གི་ངོས་ནས་ཡང་དེ་འདྲའི་གོ་སྒྲིག་གནང་རྗེས་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐོར་སྐྱོད་དེ་འདྲ་ཕེབས་ཐུབ་ཡས་ཀྱི་དགེ་བཤེས་འདི་དང་འདི་འདྲ་བོ་དེ་འདྲ་ད་གཞན་པ་ཡོད་ཆོག་གི་རེད་བ། ངས་ཀྱིས་མ་མཐོང་པ་རེད་མ་གཏོགས། དཔེ་དགེ་མཚན་ཆེན་པོ་ཆགས་ས་རེད་ཞུ་ཡས་གཅིག་དང་། ད་དྲི་བ་འདི། ད་ད་ལྟ་ནོར་བུ་གླིང་གའི་གནས་སྟངས་འདི་ག་བ་ལ་སླེབས་ཡོད་ན་ཟེར་བྱས་དེ་གཅིག་བཅར་འདྲི་ཞུ་ཡས་བདེ་པོ་བྱུང་། འདི་དྲི་དགོས་རྒྱུ་མཚན་འདི་གང་ཡིན་ཟེར་ལབ་པ་ཡིན་ན། ལོ་བཞི་དང་ཕྱེད་ཀ་ནང་ལ་ང་རྡ་རམ་ས་ལ་ཐེངས་མ་10་ཙམ་ཞིག་སླེབས་བྱུང་བ་རེད། ཨ་ནི་ཉི་མ་ཆུང་ཆུང་གི་རེད། ད་བསྡད་ས་དེ་མ་གིར་ནོར་བུ་གླིང་ག་བསྡད་ཀྱི་ཡོད་ང་ད། ཡིན་ནའི་ལས། ད་སྐད་ཆ་མང་པོ་ཞིག་གོ་གི་འདུག་ཕྱོགས་གཅིག་ནས་སྐད་ཆ་དེ་འདྲ་ཅིག་ཅིག་བྱས་པ་རེད། ཕ་ནས་དེ་འདྲ་དེ་འདྲ་ཅིག་བྱས་པ་རེད་ལབ་དུས། ད་ངེད་ཀྱི་ཡིད་ཆེས་བྱེད་ས་དེ་བོད་མིའི་སྒྲིག་འཛུགས་ཡིན་དུས། བོད་མིའི་སྒྲིག་འཛུགས་རང་གིས་ད་ཐུགས་འགན་ཅིག་བཞེས་ཀྱི་ཡོད་རེད་ལ། ད་ད་ལྟའི་ཆ་ལ་དྲི་བ་དང་སྦྲགས་ལས་ཁུངས་ཀྱི་ལས་བསྡོམས་ད་ལས་ཁུངས་ཁ་ས་དེ་རྩིས་དང་སྦྲགས་ནས་ཁོ་གོ་སྐབས་ཞུས་པ་ཡིན་དུས་ཙམ་པ་ད་གནས་སྟངས་དེ་ག་བ་ཆགས་ཡོད་མེད་ཅིག་ཞུས་བཞིན་པ་ཡིན་ན། ནོར་བུ་གླིང་ག་འདྲ་བོ་ཡིན་སོང་ན་ད་གང་ཟག་ལ་གས་ཞུ་དགོས་མི་འདུག་དེ་ལས་སྒྲིག་འཛུགས་རང་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ། བོད་མིའི་སྒྲིག་འཛུགས་ལ་བཀའ་དྲིན་ཆེན་པོ། བཙན་བྱོལ་སྤྱི་ཚོགས་ནང་ལ་བཀའ་དྲིན་ཆེན་པོ། ང་ཚོ་སྐབས་རེ་ཨིན་ཇི་ཟེར་གྱི་འདུག་རྒྱ་གར་ལ་ཡོང་ཕྱི་རྒྱལ་ལ་ཕྱིན་བྱས་པ་ཡིན་ན་ད་ཁྱེད་རང་ཨིན་ཇི་དང་ཧིན་དི་མ་ཤེས་ན་འཚོ་བ་སྐྱེལ་ཐུབ་ཀྱི་མ་རེད། སྤྱི་པའི་ལས་ཀ་ད་ཕར་བཞག་ལབ་ཡ་ཡོད་རེད་བ། ང་མ་གིར་ཆུང་ཆུང་ད་94་ནས་བསྡད་པ་ཡིན། དངོས་གནས་དྲང་གནས་ཧིན་དི་མ་ཤེས་མཁན། ཨིན་ཇི་མ་ཤེས་ནའི་ལས་རིག་གནས་སྒང་ལ་ད་བཟོ་རིག་པའི་གི་ཁྱབ་ཁོངས་རེད་བ། དེ་ཚོ་དཔེ་མ་སྲིད་མཁས་པ་བཟོ་ཐུབ་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་གནས་སྟངས་དེ་ད་ལྟ་ག་པར་སླེབས་ཡོད་རེད་ཟེར་ནས་འདི་ཅིག་ཞུས་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གི་འདུག་དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། མ་གཞི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ནས་ཁྱེད་དང་རྣམ་པ་ཀུན་ད་ལྟ་ནུས་པ་ཡོད་ཚོད་ཀྱི་སྒོ་ནས་ནི་དགོན་སྡེ་ཁག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། མཐུན་འགྱུར་ཟེར་དགོས་ན་འདྲ་འདུག་དེ་ནང་བཞིན་ད་ཁྱད་པར་དུ་རིས་མེད་ཀྱི་བགྲོ་གླེང་ཚོགས་ཡ་དང་། ཁྱད་པར་དུ་དཔེ་མཛོད་ཀྱི་དེ་འདྲའི་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ལས་གཞི་ཡང་རྒྱ་ཆེན་པོ་རེད་འདུག་དེ་ཚོ་དཔེ་མི་སྲིད་པ་གི་ཕན་ཐོགས་ཆེན་པོ་འདུག་ཟེར། ཁྱད་པར་དུ་ད་དཔེ་མཛོད་ཀྱི་ལས་གཞི་དེ་ཚོ་ཡིན་ན་དཔེ་ད་གལ་ཆེན་པོ་ཅིག་འདུག་ང་རང་ཚོའི་སྤྱི་ཚོགས་དེའི་ནང་ལ་ཡ་ད་ག་རེ་ཟེར་དགོས་འདུག་ག་ལ་གང་འཚམ་གྱི་ཉམས་ཞིབ་པ་ཡང་དེ་འདྲ་ཡོང་གི་ཡོད་རེད། ཁྱད་པར་དུ་ད་ཅིག་དེང་སང་གི་ཁ་སང་དེ་རིང་གི་ཁ་ཕྱོགས་དེ་ཡང་ན་ད་ང་རང་ཚོ་མང་ཚོགས་ནས་ཡང་ཅིག་ནང་ཆོས་ལ་ཡ་ཁ་འདྲ་ཅིག་ཕྱོགས་ནས་ནང་ཆོས་འདི་དངོས་གནས་ཚེ་འདི་དང་ཕྱི་མ་ད་ཐམས་ཅད་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ་འདི་ཅིག་རིགས་དྲི་སར་ནས་ཅིག་དོ་སྣང་འདྲ་བྱེད་དགོས་རེད། དེ་ཡིན་དུས་དཔེ་མཛོད་ཁང་ཚོ་གི་ད་ས་གནས་ས་ཐོག་ལ་དཔེ་མཛོད་ཁང་ཚད་ལྡན་དེ་འདྲ་ཡོད་པ་ཡིན་ན་མང་ཚོགས་ལ་ཡང་ད་དགོས་ངེས་ཅན་གྱི་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡིན་དུས་ད་ཆོས་རིག་ལས་ཁུངས་ཀྱི་དེ་ལ་ཡང་མཐུན་འགྱུར་ག་ལ་གང་འཚམ་སྤྲད་དེ་ཚོ་ལས་གཞི་ཡག་པོ་འདུག་དེ་ག་ནང་བཞིན་དེ་འདྲ་བའི་ད་ས་གནས་ས་ཐོག་ལ་ཡང་དཔེ་མཛོད་ཀྱི་ལས་གཞི་མང་པོ་དེ་འདྲ་ཚུགས་ཀྱི་ཡོད། དེ་ཡིན་དུས་ཡང་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཡང་ན་ཐམས་ཅད་ཀྱི་ཡང་ཕན་ཚུན་གཅིག་གྲོགས་གཉིས་ཕན་བྱས་ནས་ནི་གཅིག་གི་ལས་གཞི་དེ་ལ་རྒྱབ་སྐྱོར་བྱས་པ་ཡིན་ན། དེ་ནས་ད་དཔེ་མཛོད་ཅིག་ཡིན་ན་དེའི་ནང་ལ་ཡང་ན་ས་དགེ་བཀའ་རྙིང་ཨ་ནི་ཅིག་གི་ད་བོན་པོ་ལ་སོགས་པ་ནས་ཐམས་ཅད་ཡང་ན་ཁ་ཚང་བ་ཕུན་སུམ་ཚོགས་པ་ཅིག་ཡོང་ས་རེད། དེ་ཡང་ཐམས་ཅད་ཀྱི་ཕན་ཚུན་གཅིག་གྲོགས་གཉིས་ཕན་བྱེད་དགོས་ཡང་གལ་ཆེན་པོ་ཅིག་མཐོང་གི་འདུག་ཟེར་དང་པོ་དེ་བཤད་ཡ་ཡིན། དེ་ནས་དེ་དང་མཉམ་པོ་ལ་ཡང་དེ་ནས་ད་ང་རང་ཚོ་དུས་འཁོར་ཚོགས་པ་ད་སྔོན་མ་ནས་ངས་དེའི་སྐོར་ལ་ད་གང་འཚམ་ཅིག་གི་མང་པོ་ཞིག་ཞུས་ཡོད། དེ་ཡིན་དུས་ག་རེ་ཟེར་ན་ང་ཚོ་ཁ་སང་དེ་རིང་དུས་འཁོར་ཚོགས་པ་དེ་ཡང་ཅིག་གཞོན་སྐྱེས་ལ་སོགས་པ་དེ་ལ་ཡང་དོ་སྣང་ཡོད་པ་མང་པོ་ཅིག་ཡོང་གི་ཡོད་དུས་དེ་གོ་སྐབས་དམ་འཛིན་བྱས་ནས་དེ་ཚོ་ལ་ཡང་རྒྱབ་སྐྱོར་དང་དེ་ཚོའི་ནུས་པ་སྐྱེད་སྲིང་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ཞུ་གི་ཡོད། དེ་ག་ནང་བཞིན་དེ་ལ་ག་ལ་གང་འཚམ་ཡག་པོ་ཡོང་གི་འདུག་ཁྱད་པར་དུ་ཡང་དུས་འཁོར་ཚོགས་པ་ནས་ཡང་ན་ཉེ་བའི་ཆ་ལ་ཡང་། གླིང་བྲོ་བདེ་ཆེན་རོལ་མོ་དེ་ཡང་ན་ད་ག་རེ་ཟེར་དགོས་ཉམས་གསོ་འགྲོ་བྱེད་ཐུབ། དེ་ཡང་ན་ཁ་རྩང་ཡང་གསར་གི་དང་ཨོ་རི་ས་ལ་ཡ་ད་དེ་སྒོ་འབྱེད་འགྲོ་བྱས་ནས་སྐྱབས་རྗེ་ནམ་མཁའ་རིན་པོ་ཆེའི་མདུན་ལ་གཟིགས་འབུལ་བྱས་དེ་འདྲ་བྱས་ནས་དཔེ་ཡག་པོ་ཆགས་འདུག་ དེ་ཚོ་ཡང་ང་ཚོ་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་ཟེར་དགོས་ན་འདྲ། དེ་འདྲ་བ་ཅིག་ཡིན་པའི་ཆ་ནས་དཔེ་གལ་ཆེན་པོ་རེད། གླིང་བྲོ་བདེ་ཆེན་རོལ་མོ་འདི་ཚོ་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་ཅིག་དེ་རིང་ཅིག་གནམ་གི་མར་ཟག་ཡོང་ནས་ས་ནས་ཡར་སྐྱེས་ཡོང་རེ་ཞིག་མ་རེད། དེ་ཡང་ནི་ད་ལོ་རྒྱུས་བརྒྱུད་རིམ་མང་པོ། ཁྱད་པར་དུ་ང་རང་ཚོ་བོད་གཞུང་ལ་བསམ་བློ་བཏང་པ་ཡིན་ན་རྒྱལ་དབང་13པ་ལ་སོགས་པའི་སྐབས་ནས་ཡང་དེ་ལ་འཛིན་སྐྱོང་སྤེལ་གསུམ་བྱས་ནས་ཡོང་པ་ཅིག་ཡིན་དུས། ཁ་སང་དེ་རིང་འདི་ལ་ཡང་དམིགས་བསལ་གྱི་དེ་འདྲ་བྱེད་ཐུབ་པ་དེ་ཚོ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་མ་འོངས་པ་ལ་ཡང་ང་རང་ཚོ་ཅིག་གི་ཆོས་རིག་ལས་ཁུངས་ཀྱི་གཙོ་བོ་དེའང་ད་ཆོས་དང་དེ་ག་ནང་བཞིན་གྱི་རིག་གཞུང་གི་སྒང་ལ་ཡང་ད་ཕྱག་ལས་གལ་ཆེན་པོ་མང་པོ་གནང་གི་ཡོད། དེ་ཡིན་དུས་ད་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ད་རིག་གཞུང་གི་སྤྲོ་ཚོགས་ཆེན་པོ་ཅིག་དེ་འདྲ་ཅིག་ཚོགས་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ཟློས་གར་ཚོགས་པའི་ནང་ལ་ང་རང་ཚོ་བོད་མདོ་དབུས་ཁམས་གསུམ་དེ་ག་ནང་བཞིན་ལུང་ཚན་ཁག་ད་སྡེ་ཚན་མང་པོ་མང་པོ་ཅིག་ཡོད། དེ་ཚོ་ཚང་མ་ཡང་མཉམ་འདུས་ཀྱི་སྒོ་ནས། འོ་ཡ། དེ་ལ་ཡང་ན་ད་སོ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 འི་ལུང་ཚན་གྱི་ཆས་གོས་འདྲ་མི་འདྲ་ཡོད་རེད། དེ་ཚོ་ཡང་ན་ཅིག་ཁྱབ་བསྒྲགས་འདྲ་བོ་ཟེར་དགོས་ན་འདྲ། དེ་ཚོ་ཡང་ན་ད་ཤོམ་འགྲོ་གི་སྒོ་ནས་དེ་འདྲ་བྱས་པ་ཡིན་ན། དེ་ལ་ཡང་དེ་ནས་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡང་བག་ཆགས་ཟབ་མོ་བཞག་ཡ་དང་། གཞོན་སྐྱེས་མང་པོ་ཅིག་ལ་ཡང་སོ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 ་གི་རིག་གཞུང་རྒྱུན་འཛིན་བྱེད་ཡ་དང་། དེ་ལ་སྤོབས་པ་དང་ལྷག་བསམ་དང་སྙིང་སྟོབས་མང་པོ་ཅིག་སྐྱེ་བ་དེ་འདི་ཚོ་དཔེ་མི་སྲིད་པ་དགེ་མཚན་ཆེན་པོ་ཅིག་མཐོང་གི་འདུག་དེ་ཡང་ནི་སྐབས་སུ་བབ་པ་ཟེར་དགོས་ན་འདྲ། དེ་འདྲ་ཅིག་ཆགས་འདུག་དཔེར་ན་དེ་ཙང་ཡང་ད་ཕྱི་ལོགས་ཀྱི་ཕྱི་རྒྱལ་གྱི་ནང་ང་རང་ཚོ་བོད་རིགས་ཚོགས་པ་མང་པོ་ཅིག་ཡོད། དེ་ཡང་གི་དེའི་ནང་ནས་ཡང་ད་སོ་སོ་ཅིག་ག་རེ་དགོས་སྡེ་ཚན་མི་འདྲ་བ་ཁ་ཤས་ཀྱི་ཡང་ན་ད་སོ་སོ་ལུང་ཚན་རེ་རེ་གི་ཡང་ཅིག་རིག་གཞུང་འདྲ་བོ་དེ་ཁྱབ་སྤེལ་དང་འགྲེམས་སྟོན་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ལ་བལྟས་ན་ཡང་དགེ་མཚན་ཆེན་པོ་ཡོང་དུས། མ་འོངས་པ་ལ་ཡ་ནི་ཆོས་རིག་ལས་ཁུངས་འགན་ཆེན་པོ་ཅིག་ཁུར་ནས་རིག་གཞུང་སྤྲོ་ཚོགས་ཆེན་མོ་ཅིག་ཚོགས་ཐུབ་ཡ་ལ་ཨ་ནི་འགན་གང་ཐུབ་ཐུབ་ཅིག་གནང་རོགས་གྱིས་ཟེར། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་ལ་ཡ། ད་ང་ཚོ་ཆོས་ཕྱོགས་ནས་གལ་ཆེ་ཤོས་གཅིག་དེ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། ལྷག་པར་དུ་དེ་ནས་ཆོས་ཕྱོགས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ཕེབས་ཕྱོགས་རེད། ལྷག་པར་དུ་ཨ་ནི་ང་ཚོ་ཆོས་ཕྱོགས་བོད་བརྒྱུད་ནང་བསྟན་ལ་དམིགས་བསལ་གྱི་སྤྲུལ་སྐུའི་ལམ་ལུགས་ཅིག་ཡོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ཆགས་བསྡད་པ་དེ་ལ་ཡང་ཨ་ནི་རྒྱ་ནག་གི་དེ་ནི་ལམ་ལུགས་དེའི་ཐོག་ལ་ད་ཐེ་བྱུས་བྱས་བྱས་ནས་ཁོ་རང་ཚོ་གི་སྲིད་བྱུས་དང་ལངས་ཕྱོགས་ལ་རྒྱབ་འགལ་དུ་སོང་བའི་གི་ད་སྤྲུལ་སྐུའི་ལམ་ལུགས་ཡིག་ཆ་ཨང་ལྔ་པ་གཏན་འབེབས་བྱས་མཚོན་པའི་ཨ་ནི་ལོག་བཤད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ངས་དེ་རིང་འདི་ནས་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ཆོས་རིག་ལས་ཁུངས་ལ་ཡ་འབོད་སྐུལ་གཅིག་དང་ད་ག་ནང་བཞིན་པའི་ལས་དོན་གཅིག་གི་ཐོག་ལ་བསྔགས་བརྗོད་ཞུ་ཡ་ཡིན། ལས་དོན་འདི་བསྔགས་བརྗོད་ཞུ་ས་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་པའི་ཨ་ནི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཡིན། ཁོང་གིས་དེ་ནས་སྤྲུལ་སྐུའི་ལམ་ལུགས་ཀྱི་སྐོར་དང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14པའི་ཡང་སྲིད་བྱུང་རབས་ཤེལ་དཀར་ཕྲེང་བ་ཟེར་ཡག་གི་དེབ་ཅིག་འདུག་བཏོན་ཡོད་རེད། ད་དེབ་འདི་ནང་ལ་འདུག་ཞིབ་ཚགས་པོ་ལྟ་གི་འགྲོ་འོང་དུས་སྒང་ལ། ད་ལྟ་བར་དུ་རྒྱ་ནག་གིས་འཁྱོག་བཤད་བྱས་དེ་ཡང་གང་ག་ལོག་དངོས་ཡོད་གནས་ཚུལ་ར་སྤྲོད་བྱས་ནས། ཨ་ནི་དཔེ་བདེན་པ་གསལ་དེ་ཡང་ད་ལྟ་སྤྲུལ་སྐུའི་ལམ་ལུགས་ཀྱི་ཐོག་ལ་ཧ་ཅང་གི་ཨ་ནི་དེབ་འདི་དུས་ལ་བབ་པ་འདྲ་བོ་ཅིག་ཡག་པོ་ཅིག་འདུག་སེ་གནང་བཞག་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཁོང་རང་ལ་བསྔགས་བརྗོད་ཞུ་ཡ་དང་། ཆོས་རིག་ལས་ཁུངས་ངོས་ནས་ཨ་ནི་དེབ་འདི་བརྩི་མཐོང་ཆེན་པོ་གི་ཐོག་ནས། འདི་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་བོད་ཡིག་གི་ཐོག་ལ་མ་གཏོགས་མི་འདུག་ཕལ་ཆེར་དབྱིན་ཡིག་སྒང་ལ། ཕལ་ཆེར་རྒྱ་ཡིག་སྒང་ལ་བསྒྱུར་བསྡད་ཀྱི་ཡོད་ས་རེད། འདི་ཡང་ཡིག་རིགས་གཞན་དག་སྒང་ལ་ཡང་བསྒྱུར་བྱས་གང་ཐུབ་ཐུབ་ཅིག་བཀྲམ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་ས་རེད་བྱས་ནས་ཞུ་ཡ་གཅིག་དེ་དེ་ཡིན། དེ་ནས་ད་ལྟ་བསྔགས་བརྗོད་ཞུ་འོང་དུས་ངས་བསྔགས་བརྗོད་ཞུ་ས་གཞན་པ་ཅིག་ག་རེ་ཡིན་ཟེར་ན། ང་ཚོ་ད་ཁོང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ། ཕལ་ཆེར་ངས་འདུག་ཞུས་པ་ཡིན་ན་གྲོས་ཚོགས་ར་བའི་ནང་ནས་མི་ད་ཁ་ཤས་མི་ཤེས་མཁན་ཡོད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ནང་ལ་ཡ་ཨ་ནི་མི་ཤེས་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་ལོ་རྒྱུས་ཀྱི་ནང་ནས་མིང་མེད་དཔའ་བོ་ཟེར་ཡ་འདྲ་བྱོས་ཨ། དེའི་བཟོ་འདྲ་བོ་ཅིག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་རླབས་ཆེན་གྱི་བྱས་རྗེས་ཡོད་པ། ཉིན་མཚན་དུས་དྲུག་ཏུ་དཀའ་ལས་ཚད་མེད་གནང་བསྡད་མཁན་གྱི་ཨ་ནི་ད་ལྟ་སྐུ་ཞབས་བློ་བཟང་དགའ་བ་ལགས། དངོས་གནས་དྲང་གནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་མིང་མེད་དཔའ་བོ་ཅིག་རེད། ངས་སྔས་མ་ཡང་གྲོས་ཚོགས་ར་བ་ནང་ལ་ཞུ་མྱོང་། དངོས་གནས་དྲང་གནས་ཁོང་གི་བཟོ་འདྲ་བོ་ཡིན་པ་ཡིན་ན། བསམ་བཞིན་དུ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཕྱག་རོགས་ཕེབས་བསྡད་པ་འདྲ་བོ་ཅིག་རེད་བསམ་སོང་། ང་རང་ཡིན་ན་ངོས་འཛིན་དེ་ཞུ་གི་ཡོད། དེ་དང་དེ་འདྲ་བ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་ལ་དགེ་འདུན་པའི་སྡེ། ད་ཁ་སང་མང་པོ་ཅིག་བསྟོད་ར་ཐེབས་དེ་དེ་ཚོ་དྲངས་ཏེ་དགེ་འདུན་གྱི་སྡེ་དེ་ཚོ་དྲངས་ཏེ་གི་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ཞུ་སྟངས་དེ་དངོས་གནས་དྲང་གནས་བླ་སློབ་ཀྱི་དམ་ཚིག་དང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་ཤེས་པའི་སྒོ་ནས་ཕྱག་ལས་གནང་གི་ཡོད་ཡིན་ཙང་། དེ་ནི་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་མང་པོ་ཅིག་གིས་དགེ་འདུན་པའི་སྡེ་སྐུ་འཁོར་གྱི་དགེ་འདུན་པའི་སྡེ་ལ་བསྟོད་ར་ཐོབ་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ངས་ཁ་སང་བསམ་ཚུལ་ཅིག་ག་རེ་ཞུས་ཡོད་རེད། སྐུ་འཁོར་གྱི་བརྗེ་ཡ་མེད་པའི་སྐུ་འཁོར་ཁག་ཅིག་དེ་ངེས་པར་དུ་བརྗེ་པོ་རྒྱབ་དགོས་ཡ་དང་། བརྗེ་པོ་རྒྱབ་པ་ཙམ་དུ་མ་ཟད་དེའི་བརྗེ་པོ་རྒྱག་ཡ་གི་ཚབ་ལ་ཡ། ཨ་ནི་དཔེ་དེ་དགེ་བཤེས་ལྷ་རམས་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཕྱག་ལས་གནང་བསྡད་པའི་གི་བྱམས་དང་སྙིང་རྗེ་གི་ཐོག་ལ་ཡ་རྒྱུས་མངའ་དང་ཉམས་མྱོང་ཡོད་མཁན་དེ་འདྲ་མང་པོ་ཅིག་དགོས་ཀྱི་འདུག་ཟེར་གྱི་ནས་ངས་ཞུ་དགོས་ཡ་གི་རྒྱབ་ལྗོངས་དེ་འོ་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་། དེ་འདྲའི་གི་གནས་སྟངས་དེ་ཡང་ཡར་འཐེན་མར་འཐེན་བྱས་བྱས་ནས། རེད་བ། ཨ་ནི་གནས་སྟངས་དེ་ཡར་འཐེན་མར་འཐེན་བྱས་ནས་སྤྱི་ཚོགས་དྲ་རྒྱའི་སྒང་ལ་དེ་དཀྲུག་གཏམ་འདྲ་བོ་ཞིག་སྤེལ་བསྡད་ཀྱི་འདུག་དེ་སྤེལ་དགོས་ཡ་རྒྱུ་མཚན་ཡོད་མ་རེད། ངས་ཁ་སང་ནས་ལབ་པ་ཡིན། ཕོག་ས་གཅིག་ལ་ཕོག་གི་རེད། དེ་ཕོག་པ་ཡིན་ན་ཡང་། ངས་དེ་བཟོད་དགོས་ས་ལ་ཁྱོད་དེ་མ་བཟོད་པ་དགོས་ཡ་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ཕོག་མི་དགོས་ས་གཅིག་ལ་དེ་ཕོག་དགོས་ཡ་རྒྱུ་མཚན་ཡོད་མ་རེད། ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་འཁྱེར་དགོས་ཡ་རྒྱུ་མཚན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་བརྗེ་ཡ་མེད་རྒྱུ། དེ་ཚོ་དྲན་དུ་ག་རེ་ལབ་ན་ད་རྣམ་པ་ཚོ་གིས་གཟིགས་དང་། སྐུ་སྒེར་དྲུང་ཆེ་གི་ནང་ལོགས་ལ་སྐྲ་དཀར་པོ་ཆགས་བསྡད་མཁན་མི་ག་ཚོད་འདུག་དེ་ཚོ་དྲན་དུས་སོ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 ་ད་ལྟ་མི་ལོ་འགའ་ཅིག་དཀྱིལ་ལ་ཕར་ཕེབས་འགྲོ་དུས་ག་ལ་སོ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 ་གི་འགྲོ་ལུགས་དེ་ག་ཚོད་བྱུང་གི་ཡོད་བསམ་སོང་གནས་སྟངས་མཐོང་བསྡད་ཀྱི་འདུག་དེ་གི་དེ་ཚོ་ལ་ཞུ་གི་ཡོད། དེའི་འོག་ལ་གཞོན་སྐྱེས་ཤེས་འཇོན་ཅན་ག་ཚོད་འདུག་དེ་ཚོ་དྲན་སོང་སྒོ་བཀག་མཁན་གྱི་བཟོ་འདྲ་ཅིག་བསྡད་འདུག་སྐུའི་སྤྱི་འཐུས་མཆོག་མར་ཞུ་རོགས་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐོར་ལ་ཡང་བཀའ་མོལ་གནང་ཡས་ཀྱི་ལམ་ཁ་ཅིག་ངན་པ་ཆུ་ཤོར་ཕྱིན་པ་རེད། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ནས་དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་ལ་ཡང་ཕྱག་བྲིས་གནང་ཡོད་རེད། ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་གནང་ཡོད་རེད། དེ་ཚོ་དགོངས་པ་ལ་གཞི་བཞག་པའི་ཐོག་ནས་དེ་ཚོ་གྲངས་ཀ་དེ་གསུང་ཆོག་གི་རེད་ཆོག་གི་མ་རེད། དེ་གའི་དེ་ཚོགས་གཙོ་གིས་ཐུགས་ཐག་ཅིག་གཅོད་གནང་བ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ལ་ཡང་ཐུགས་ཕན་གསོས་ས་རེད། འཛིན་སྐྱོང་གི་ངོས་ནས་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ལན་གང་ཡང་རྒྱབ་ཀྱི་མེད་ཟེར་ནས་དེ་ཕོ་བྲང་གི་དགོངས་པ་དང་མཐུན་པའི་ཐོག་ནས་གང་ལྟར་ཕོ་བྲང་གི་སྐོར་ལ་བསམ་ཚུལ་ཡོད་པ་ཡིན་ན། ང་ཚོ་བོད་མི་དཀྱུས་མ་ཡིན་པ་ཡིན་ནའི་རེད། ལྷག་པར་དུ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་འབྲེལ་ཡོད་སོ་སོ་སོ་ལ་ཡང་གསུང་ས་གི་ལམ་ཁ་དེ་ཡོད་པ་དེ་ཡི་གེ་ནང་ལ་མར་གསལ་ཡོད་རེད། དེ་འདྲའི་བཀའ་ཡིག་ཅིག་ཕེབས་ཡོད་པ་སོང་ཙང་དགའ་ལྡན་ཕོ་བྲང་སྐོར་ལ་ཡང་ཡང་སེ་ཡང་སེ་གྲོས་ཚོགས་ནང་གསུང་ཡས་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་གནང་རོགས་གནང་ཞུ། སྐུ་ངོ་སྤྱི་འཐུས་རྣམ་པ། ཡང་ལས་རིམ་རྣམ་གཞག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་རང་ལ་ཡིན། སྤྱིར་བཏང་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལེའུ་དང་པོ་ནང་ལ་གོང་བཀོད་རེད། སྐྱབས་མགོན་རིན་པོ་ཆེ་སྒང་ལ་ང་ཚོ་གྲོས་ཚོགས་དེ་ནང་ལ་ཡག་རེད། སྡུག་པ་དེ་འདྲ་བཤད་ནི་ཡོད་ཡ་མ་རེད་དེ། ཡོད་ནས་འགྲིག་གི་ཡ་མ་རེད། གོང་བཀོད་རེད། དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་གི་རྣམ་བགྲེས་པོ་གཉིས་ཀྱིས་གཟིགས་དགོས་ཡ་རེད། དགའ་ལྡན་ཕོ་བྲང་གི་ནང་ལ་ལས་ཀ་བྱེད་དེ་ནས་ཀྱི་ལས་བྱེད་རྣམ་པ་ཚོ་བཅའ་ཁྲིམས་དེའི་འོག་ལ་ཡོད་རེད་ཡོད་མ་རེད། བཅའ་ཁྲིམས་དེའི་འོག་ལ་མེད་ན། གོང་འཕེལ་ཡིན་ན་ང་ཚོ་མ་བཤད་གོ། བཅའ་ཁྲིམས་དེ་གི་འོག་ལ་ཡོད་ན་ང་ཚོ་གྲོས་ཚོགས་ནང་ལ་བཤད་དགོས་བྱེད་ཀྱི་རེད་མེད་ཅིག་སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཞབས་ཕྱི་ཞུ་མཁན་དེ་ཚོ་གི་ལས་ཀ་མགོ་མཇུག་ལོག་ལས་ཀ་ཡག་པོ་མ་བྱས་ནས་ང་ཚོ་བཤད་ས་གི་ལམ་ཁ་མེད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། བཅའ་ཁྲིམས་དེ་ཆེ་བཅའ་ཁྲིམས་དེ་མཐོ་བ་རེད། ཡང་ན་དགའ་ལྡན་ཕོ་བྲང་ནས་ལས་བྱེད་བྱེ་བྲག་པ་དེ་མཐོ་བ་རེད། དེ་ཚོགས་གཙོ་སྦྲེལ་པོ་གི་ཏན་ཏན་གཟིགས་དགོས་རེད་བསམ་གྱི་འདུག་བཀའ་ཡིག་ཕེབས་ཀྱི་ཡོད་ན་ཡང་ལན་ད་ག་རང་རྒྱག་དགོས་རེད་བསམ་གྱི་འདུག་བཀུར་འོས་སྤྱི་འཐུས་རྣམ་པ། དེ་ལྟར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཆོས་རིག་བཀའ་བློན་མཆོག་བཀའ་གནང་པ་ནང་བཞིན་ཚོགས་གཙོ་གཉིས་ལ་ཡ་དགའ་ལྡན་ཕོ་བྲང་ནས་དགའ་ལྡན་ཕོ་བྲང་དང་འབྲེལ་བའི་གི་གནད་དོན་དེ་གས་དེ་གྲོས་ཚོགས་ནང་ལན་རྒྱག་མཁན་མེད་དུས་ཙ་ནས་ཨ་ནི་དེ་གླེང་མི་དགོས་གཙོ་འདོན་གནང་རོགས་གནང་ཟེར་བྱས་ཕྱག་བྲིས་ཕེབས་ཡོད་རེད། དེ་དེ་རིང་གསར་པ་གས་མ་རེད། དེའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གཙོ་སྐྱོང་གནང་པའི་སྐབས་ལ་ཀྱེ། དེ་གས་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་གསུང་མ་དགོས་པར་གྲོས་ཚོགས་ཀྱི་ཕྱི་ལ་ཀྱེ། ཨ་ནི་ལས་ཁུངས་ཐད་ཀར་ལ་ཡང་ཡིན་ནའི་རེད། བཀའ་ཤག་བརྒྱུད་ནས་ཡིན་ནའི་རེད། ཡང་ང་རང་སྤྱི་འཐུས་ལས་ཁུངས་བརྒྱུད་ནས་རེད། དེ་གས་བཀའ་གནང་སའི་གི་ཐབས་ལམ་ཅིག་ཡོད་བསྡད་པ་ཅིག་རེད་དེ། ཡིན་པ་ཡིན་ནའི་གི་བཀུར་འོས་སྤྱི་འཐུས་རྣམ་པའི་གི་དགོངས་དཔྱད་ཀྱི་ཐོག་ནས་ང་ཚོས་དེ་ནས་མར་སྙན་སེང་ཞུ་ཡས་དེ་གས་ཆ་ཚང་ཞུས་ཡོད། ད་དེའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཨ་ནི་སུ་ཐོག་རེད་གཅིག་ཐོག་རེད་ཟེར་དུས་ཙ་ནས་དེ་བཀུར་འོས་སྤྱི་འཐུས་རྣམ་པའི་དགོངས་པའི་གི་དཔྱད་གཞི་ལ་བཞག་དགོས་ཀྱི་རེད་མེད་ཞེས་ཚོགས་གཙོ་གཉིས་ཀྱིས་དེ་ནས་ཨ་ནི་འདི་བྱས་ཆོག་གི་མ་རེད་འདི་བྱས་ཆོག་གི་མ་རེད་ཅེས་བྱས་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མི་འདུག་ཞེས་ཞུ་ཡིན། དེ་ཡིན་དུས་ག་རེ་བཀའ་གནང་གི་ཡོད་ཡོད་པ་ཡིན་ནའི་གི་སོ་སོ་སོའི་གི་འགན་འཁུར་གྱི་ཐོག་ནས་ཨ་ནི་ཅིག་དགོངས་པ་ངེས་པར་དུ་བཞེས་རོགས་གནང་ཞེས་བྱས་དེ་ཚོགས་གཙོའི་གཙོ་སྐྱོང་གི་ཐོག་ནས་འབོད་སྐུལ་ཡིན། བཀུར་འོས་སྤྱི་འཐུས་མཆོག་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་ཅིག་གསུངས་གནང་སོང་། ཇི་ལྟར་དགའ་ལྡན་ཕོ་བྲང་ནས་མར་འདུག་ཟེར་བྱས་ཕྱག་བྲིས་འབྱོར་བསྡད་ཡོད་རེད་གསུངས་སོང་། བྱས་ཙང་གྲོས་ཚོགས་ནང་ལོགས་ལ་ཨ་ནི། བཀའ་ལན་གནང་མཁན་མེད་པ་ཡིན་དུས་སྒང་ལ་ཡ། འདིའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གནང་པ་ཡིན་ན་ཕན་ཐོགས་ཡོད་རེད་ཡོད་མ་རེད། དེ་ལ་ཕན་ཐོགས་མེད་པ་ཅིག་ཡིན་ན་འདི་ངེས་པར་དུ་ཚོགས་གཙོས་ཀྱིས་བཀག་དགོས་རེད་ཞུ་ཡ་ཡིན། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་སྐར་མ་གཅིག་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྐད་ཆ་འདི་འཕྲོས་པའི་ཞོར་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་རིམ་རྣམ་གཞག་ཅིག་བཏོན་བྱས་ནས། དགའ་ལྡན་ཕོ་བྲང་ནས་ཚོགས་གཙོ་བགྲེས་གཞོན་གཉིས་ལ་ད་ལྟ་ཡི་གེ་ཨ་ནི་གསུམ་ཙམ་ཕེབས་ཡོད་རེད་བཀའ་གནང་སོང་། དེ་དངོས་ཡོད་གནས་ཚུལ་རེད་དམ་མ་རེད། གལ་སྲིད་དགའ་ལྡན་ཕོ་བྲང་གི་དེ་འདྲའི་བཀའ་ཡིག་ཕེབས་ཡོད་ན་ང་ཚོ་སྤྱི་འཐུས་དེ་ཚོ་ལ་ཚོགས་གཙོ་བགྲེས་གཞོན་ག་རེ་བྱས་ནས་ལབ་གི་མེད་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ད་ལྟ་བར་དུ་དེ་དགའ་ལྡན་ཕོ་བྲང་བཀའ་ཡིག་དེ་ག་རེ་བྱས་ནས་ཕེབས་མེད་རེད། དེ་ཕེབས་མེད་པ་ཡིན་ན་ཚོགས་གཙོ་བགྲེས་གཞོན་གྱི་འགན་དེ་འཁྱེར་དགོས་རེད་ད། གལ་སྲིད་ཡི་གེ་དེ་འདྲ་དཔལ་ལྡན་སྲིད་སྐྱོང་གིས་ལབ་པ་ནང་བཞིན་ཚོགས་གཙོ་བགྲེས་གཞོན་ལ་ཕེབས་ཡོད་ན། དེ་བཀའ་ཡིག་དེ་སྤྱི་འཐུས་རྒྱུན་ལས་ལ་ཕེབས་དགོས་རེད། སྤྱི་འཐུས་རྣམ་པ་ཚོ་ལ་ཡང་དེ་བཀའ་ཡིག་དེ་མར་ཕེབས་དགོས་རེད། དེ་ཕེབས་པ་ལ་བརྟེན་ནས་ང་ཚོས་སྐད་ཆ་བཤད་ཡ་ལ་ཡ་བསམ་བློ་བཏང་ཆོག་གི་རེད། དེ་བྱས་ཙང་ངེས་པར་དུ་ཚོགས་གཙོ་བགྲེས་གཞོན་ལན་རྒྱག་དགོས་ཀྱི་ཡོད། དེ་མ་བརྒྱབ་བར་དུ་ད་ལྟ་སྐད་ཆ་འདི་ངས་ད་ལྟ་ངས་བཤད་ཡ་བཞག་པའི་སྐད་ཆ་འདི་བཤད་མཚམས་བཞག་གི་ཡིན། ད་ག་ནང་བཞིན་དེའི་རྗེས་ལ་ངས་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས། ད་ལྟ་མི་གི་རྩིས་འགོ། ཨ་ནི་སྐུ་རྟེན་རྣམ་པའི་གི་ད་ལྟ་འདི་ཅིག་ཡོད་རེད། ག་རེ་ཟེར་ཕོགས་ཅིག་ཡོད་རེད། དེའི་ཐོག་ལ་ངས་བསམ་ཚུལ་ག་རེ་ཞུ་གི་ཡོད་ཟེར་ལབ་ན། ང་ཚོ་གཞུང་བསྟེན་དགྲ་ལྷ་ཁག་ཅིག་ཡོད་རེད། ལྷག་པར་དུ་གཞུང་བསྟེན་དགྲ་ལྷའི་གཙོ་བོ་ཨ་ནི་སྤྲུལ་བའི་གནས་མཆོག་ཆོས་རྒྱལ་ཆེན་པོ་འདྲ་བོ་ཆ་མཚོན་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་བོད་གངས་ཅན་གྱི་དཔེ་དུ་ད་ལོ་རྒྱུས་བརྒྱུད་རིམ་གྱི་ཐོག་ནས་བླ་ན་མེད་པའི་གི་གཞུང་བསྟེན་དགྲ་ལྷ་ཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན་ཡང་དེའི་གི་སྐུ་རྟེན་དང་སྐུ་གཡོག་དེ་ཚོ་དྲངས་དེ་གི་ད་ལྟའི་ཆ་ལ་ཡ་ལུང་བསྟན་དེ་ཚོ་ག་འདྲས་སེ་ཕེབས་ཀྱི་ཡོད་རེད། དེའི་སྒང་ལ་ང་དོགས་པ་ཅིག་སླེབས་སོང་། དེ་དོགས་པ་དེ་ག་རེ་སླེབས་དགོས་པའི་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ། ཉེ་ཆར་ང་རང་རང་དང་འབྲེལ་བའི་སྒང་ནས་ལུང་བསྟན་ཅིག་སླེབས་སོང་། དེ་ཡིས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ག་འདྲས་བྱས་ཡིན་མིན་ང་རང་ཤེས་ཀྱི་ཡོད་པ་ཡིན་ཙང་དེ་ལུང་བསྟན་དེ་རྫུན་མ་རང་ཡིན་པ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་ལུང་བསྟན་དེ་གནས་མཆོག་སྤྲུལ་བའི་གནས་མཆོག་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ད་ག་ནང་བཞིན་པའི་ངས་ཁ་སང་ཞུ་ཡ་དེ་རེད། ངས་གདོང་ལ་ལུས་ལ་ན་ཚ་མེད་ན་གདོང་ལ་གྲགས་པ་འཁྱེར་དགོས་མ་རེད་ཟེར་ཡ་དེ་ངས་ཁ་སང་ཞུ་ཡ་གི་ལོ་རྒྱུས་དེ། རྒྱལ་མཆོག་སྐུ་ཕྲེང་13པ་དགུང་ལོ་བགྲེས་པོ་ལ་ཕེབས་ནས། གནས་མཆོག་སྤྲུལ་བའི་གནས་མཆོག་ཆོས་སྐྱོང་གི་སྐུ་རྟེན་ཞིག་སླེབས་བྱས་ནས། དེ་ངས་སྤྲུལ་བའི་གནས་མཆོག་ཆོས་སྐྱོང་ཡིན་པ་ལ་ངོས་འཛིན་བྱེད་ཀྱི་མེད། རྒྱལ་མཆོག་སྐུ་ཕྲེང་13པའི་མཐའ་མའི་དགོངས་པ་ག་འདྲས་རྫོགས་ཡོད་མེད་དུ་ལོ་རྒྱུས་ཀྱི་ཁ་གྲག་ཡོང་གི་འདུག་རྒྱུ་མཚན་དེ་གཉིས་ལ་བརྟེན་ནས། ང་ཚོས་ད་ལྟ་ཨ་ནི་གཅིག་གཞུང་བསྟེན་དགྲ་ལྷ་ཁག་ལ་ཡ། ད་ལྟ་འདི་གི་ག་རེ་ཟེར་ཆོས་རིག་ལས་ཁུངས་ཀྱི་ནང་ལ་ཡོད་དེ་འདི་ཚོ་དྲངས་དེ་ལ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོས་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་བསྟན་དང་། དུས་ཚོད་རྫོགས་སོང་། བཀུར་འོས་སྤྱི་འཐུས་མཆོག་དུས་ཚོད་གཞུག་གུ་ལ་ཞུ་རོགས་གནང་ཡང་མགྱོགས། དེ་ནས་གཙོ་སྐྱོང་བྱེད་མཁན་ལ་ཡ་ཅིག་ཁ་ཐོག་མེད་པ་ཡིན་ནའི་གི་སྟངས་འཛིན་ལ་ཡ་ལམ་ལུགས་ཅིག་ཡོད་དུས་ཙ་ནས་ངེས་པར་དུ་དུས་ཚོད་རྫོགས་ཟེར་དུས་ཞུ་གནང་། ཨ་ནི་ཡང་མགྱོགས་ཕྱག་ཡར་བརྐྱངས་གནང་པ་ཡིན་ནའི་དུས་ཚོད་གཉིས་པ་ཕུལ་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད། དེ་ཡིན་དུས་དེ་བརྩི་བཀུར་གནང་རོགས་གནང་ཞུ་ཡས་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཐད་འཕུར་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ད་ཆོས་རིག་རང་དང་ཐད་ཀར་ད་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་ད་འབྲེལ་བ་ལྟ་གི་ཡིན་ན་ནི་ཚང་མར་འབྲེལ་བ་ལྟ་ཡ་ཡོད་རེད་བ། གཙོ་བོ་དེ་ནམ་རྒྱུན་དེ་ཚོ་སྐོར་དེ་དགའ་ལྡན་ཕོ་བྲང་དང་མཉམ་དུ་བདེ་སྲུང་གི་བཀའ་མོལ་གནང་གི་ཡོད་རེད། ད་ཡིན་ན་རྗེས་ལ་བཀའ་མོལ་གསུང་བའི་སྐབས་ལ་ཆོས་རིག་བདེ་སྲུང་བཀའ་དྲུང་ཞེས་ནི་འདུག་སེ་གསུངས་གནང་སོང་། ད་འདི་དགོངས་ཚུལ་གསུངས་པ་རེད། དེ་ཡིན་དུས་རྩ་བའི་གི་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་རྒྱུ་ཆ་ཚང་ཞིག་དགའ་ལྡན་ཕོ་བྲང་ནས་ཐག་གཅོད་གནང་གི་ཡོད་རེད། དེ་ཡིན་དུས་ད་ལྟ་དེ་དགོངས་ཚུལ་ཕེབས་པ་ནང་བཞིན་ཡང་ང་ཚོ་འབྲེལ་ཡོད་ཚོ་ལ་ཡང་གྲོས་ཚོགས་ནང་དགོངས་ཚུལ་དེ་འདྲ་ཕེབས་ཀྱི་ཡོད་པའི་སྐོར་དེ་ང་ཚོ་སྙན་སེང་ཞུ་ཆོག་ཨ་ནི་མ་འོངས་པ་དེ་ལྟར་ཡོང་མི་ཡོང་ཟེར་ཡ་དེ་ཡང་ཕོ་བྲང་རང་ནས་ཐག་གཅོད་གནང་གནང་ཞིག་རེད་མ་གཏོགས་ཆོས་རིག་ལས་ཁུངས་ནས་དེ་སྒང་ལ་ཡང་ཐད་ཀར་དེ་བྱས་མཁན་ཡོད་མ་རེད་ཞེས་འདྲི་ཞུ་ཡ་ཡིན། ད་ནི་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ཨོ་སི་ཁྲེ་ལི་ཡ་ལ་ཡང་དགེ་བཤེས་ལགས་ཕེབས་བསྡད་ཡོད་པ་དང་། ད་དེ་ནང་བཞིན་ཅིག་ཨ་ནི་ཆོས་རིག་ལས་ཁུངས་རང་གིས་བྱེད་ཐུབ་ཀྱི་རེད་པས་ཟེར་ད་དྲི་བ་ངོ་མ་དེ་དེ་རེད་ཤག་ཆོས་རིག་ལས་ཁུངས་རང་གིས་འགྲོ་སོང་བཏང་བྱས་ད་ལྟ་ཆོས་རིག་ལས་ཁུངས་ཀྱིས་བྱེད་དགོས་ཡ་གནས་སྟངས་ཁོ་རང་ཆགས་ཀྱི་མི་འདུག་ཟེར་ནས་དེ་ཞུ་གི་ཡོད། ག་རེ་ཟེར་ན། ཁོང་རྣམ་པ་ཚོ་དེ་འདྲའི་རྒྱལ་སྤྱིའི་ནང་ལོགས་ལ་ཕེབས་ནས་གསུང་ཐུབ་མཁན་དེ་ག་དེ་སོ་སོ་སོ་དུས་ཚོད་ཐོན་མ་ཐུབ་པའི་དཀའ་ངལ་མ་གཏོགས་ཅིག་གི་གདན་ཞུ་བྱེད་མཁན་དཀའ་ངལ་མེད་པ་མ་རེད། ད་ལྟ་གོང་སྨོས་དགེ་བཤེས་ལགས་ཡིན་པ་ཡིན་ནའི་དེ་འདྲས་རེད། ཁོང་ཕར་ཚུར་གདན་འདྲེན་ཞུ་མཁན་དཔེ་མང་པོ་ཡོད་རེད། དེ་ལྟ་འདི་དཔེ་མཚོན་ཙམ་ཅིག་རེད་མ་གཏོགས་ཅིག་གི་ཆོས་བརྒྱུད་ཚང་མ་ནས་དེ་ཡོད་པ་རེད། རྣམ་པ་ཚོས་གཟིགས་པ་གཅིག་གཟིགས་པ་འདི་གིས་དཔེ་གྲངས་བྱས་གསུངས་ཡོང་དུས་ཡང་གཅིག་མ་གཏོགས་གནང་གི་མེད་པ་བཟོ་རེད། དེ་མ་རེད། ཆོས་བརྒྱུད་ཚང་མ་ལོག་གི་ཨ་ནི་མཁས་པ་དང་དགེ་བཤེས་དང་མཁན་པོ་དང་མང་པོ་ཕར་ཚུར་ཕེབས་ཀྱི་ཡོད་རེད། ད་ང་ཚོས་ཤེས་མ་ཤེས་ཡོང་གི་རེད། བོད་པ་ཡོད་ས་དང་བོད་པ་མེད་ས་གི་ཁྱད་པར་ཡོང་གི་རེད། བོད་པ་མེད་ས་མང་པོ་ཅིག་ལ་ཡ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོས་དབུས་པའི་གི་ཆོས་བརྒྱུད་ཀྱི་བླ་ཆེན་མང་པོ་དང་བླ་མ་མང་པོ་ཕར་ཚུར་དེ་འདྲས་ཕེབས་ཀྱི་ཡོད་རེད། དེ་གི་ཐུགས་ཕན་ཆེན་པོ་ཞེ་པོ་ཅིག་གསོས་ཀྱི་ཡོད་རེད་ཟེར་ནས་ངས་གྲོས་ཚོགས་དེ་ནང་ལས་སྔས་མ་ནས་ཞུས་ཟིན་པ་ཡིན། གང་ལྟར་བོད་པ་ལ་ཡ་ད་གནའ་སྔ་མོ་ནས་བྱས་ནས་བོད་པ་ལ་དོ་སྣང་སླེབས་ཡ་དེ་དང་པོ་ནང་ཆོས་ཀྱི་ཐོག་ནས་དོ་སྣང་སླེབས། ཨ་ནི་དེ་ནས་རིམ་པས་རིམ་པས་ཨ་ནི་བོད་པའི་ཆབ་སྲིད་ལ་དོ་སྣང་སླེབས་བྱས་འདུག་བཞིན་བྱེད་ཀྱི་ཡོད་དུས་ཁོང་རྣམ་པའི་གི་མཛད་པ་འདི་ཚོ་རླབས་ཆེན་རེད། ཨ་ནི་ད་ལྟ་རིང་ག་ལ་ཆོས་རིག་ལས་ཁུངས་ཀྱིས་བྱས་པ་ཡང་མི་འདུག་ཁོང་རྣམ་པ་ཚོ་ཕར་ཚུར་ག་ཚོད་ཐུབ་ཐུབ་ཅིག་ཕེབས་བཞུགས་ཀྱི་ཡོད་རེད་ཞེས་ད་ངས་གང་ཟག་གཅིག་གིས་བྱས་གཅིག་པོ་སྨོས་མ་དགོས་ཐོག་ནས་དེ་རེད། དེ་ནས་དྲི་བ་གཞན་པ་གཅིག་དེ་ད་ལྟ་ནོར་བུ་གླིང་ག་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཞེས་དེ་གསུངས་པ་རེད། གྲོས་ཚོགས་ལ་ཡང་སྙན་སེང་ཞུས་པ་ཡིན། དེ་སྔོན་གྱི་གྲོས་ཚོགས་གཅིག་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན། འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་ཚོགས་མི་ལྔ་ཡོད་རེད། ཨ་ནི་ཚོགས་མི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གཙོ་སྐྱོང་གནང་མཁན་དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་གནང་གི་ཡོད་རེད། ཁ་སང་ཉེ་ཆར་རང་གཟའ་ཉི་མའི་ཞོགས་ཀས་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ནོར་བུ་གླིང་ག་འགན་འཛིན་ལྷན་ཚོགས་ཚོགས་པ་ཡིན། ཨ་ནི་དེའི་ནང་ལོགས་ལ་ད་ལྟ་འཛིན་སྐྱོང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་ཡེ་ཤེས་ལགས། བློ་བཟང་སྙན་གྲགས་ལགས་ཀྱིས་ད་ལྟ་འགན་བཞེས་གནང་གི་ཡོད་རེད། ཨ་ནི་ལས་གཞི་འདས་པའི་ལོ་གཅིག་ནང་ལོགས་ལ་ལས་གཞི་གསར་པ་བརྩམས་བཞག་རྒྱུ་དང་། ཨ་ནི་ནོར་བུ་གླིང་ག་སྤྱི་ཡོངས་ཀྱི་ད་ཚོང་ལས་ཀྱི་ཡར་རྒྱས་བཏང་ཡ་རེད། རི་མོ་དང་གང་ཅིའི་ཐོག་ནས་དེ་ཚོ་ཕྲན་པ་དེ་ད་ལྟ་བཀག་འགོག་མེད་པ་བྱས་བྱས་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད། སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་འདི་ད་ང་ཚོ་བརྗོད་མ་དགོས་པ་རེད། ཚང་མ་ལོག་མཁྱེན་བྱས་པ་རེད། ཐོག་མ་ཆོས་རིག་ལས་ཁུངས་འགན་འཁྱེར་བྱས་བཙུགས་བྱས་96ཙམ་ནས་བྱས་ནས་ནི་ད་ད་ལྟ་རང་སྐྱོང་གི་ཚན་པ་ངོ་བོ་ཐོག་ནས་འདུག་བྱས་ནི་བར་ལམ་འགྱུར་བ་ཕྱིན་པ་རེད། ད་དེ་ཚོའི་གནས་ཚུལ་འདི་ཚོ་ཞིབ་ཕྲ་མང་པོ་ཅིག་གྲོས་ཚོགས་ལ་ཞུས་ནས་ཕན་གྱི་མ་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟའི་ནོར་བུ་གླིང་ག་སྒྲིག་འཛུགས་འདི་ཨ་ནི་བཟང་ཕྱོགས་ཀྱི་ཁ་ཕྱོགས་ཅིག་ལ་ཡང་འགྲོ་བསྡད་ཡོད་ཟེར་ནས་དེ་འདྲ་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་རེད། དཔལ་འབྱོར་གྱི་གནས་བབ་ཐོག་ནས་ཡིན་པ་ཡིན་ནའི་འདས་པ་དང་བརྩིས་པ་ཡིན་ན་ད་ལྟ་བཟང་ཕྱོགས་ཀྱི་ལམ་ཁ་ཅིག་ལ་འགྲོ་གི་འདུག་ཟེར་ནས་དེ་ཅིག་ཞུས་ན་ཕལ་ཆེར་འཐུས་ཀྱི་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་དཔེ་མཛོད་གྲངས་འཛིན་དཔེ་མཛོད་ལས་གཞི་དེ་སྐོར་ལ་ཡང་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འདི་བཀའ་ཤག་སྐབས་16པའི་གི་ལས་གཞི་ནང་ལོགས་ནས་ལས་གཞི་གལ་ཆེ་ཤོས་ཅིག་དང་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་ཚང་མ་ལོག་ད་ཕྱག་དཔེ་ཡོངས་སུ་རྫོགས་པ་འདི་ང་ཚོ་གྲངས་འཛིན་དཔེ་མཛོད་ནང་ལོགས་ལ་བླུགས་བྱས་མ་འོངས་པ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ་ཉར་ཚགས་བྱེད་ཐུབ་ཡ་དང་བཀོལ་སྤྱོད་བྱེད་མཁན་ཚང་མ་ལོག་ལ་ཡང་ཨ་ནི་གོ་སྐབས་ཕུལ་ཐུབ་ཡ་གི་ད་ཆགས་ཀྱི་ཡོད་རེད། ད་ཉམས་ལེན་གནང་མཁན་འདུག་གས་དེ་སོ་སོ་སོ་དང་རྗེས་སུ་འཇུག་མཁན་སློབ་སྦྱོང་གནང་མཁན་དེ་ཚོ་སོ་སོ་སོ་ཆགས་ཀྱི་ཡོད་རེད། ཡིན་ནའི་རྒྱུ་ཆའི་ཐོག་ནས་བཀའ་འགྱུར་བསྟན་འགྱུར་ནས་བྱས་བྱས་བོད་མཁས་པ་ཚོ་བརྩམས་བཞག་པ་ཡོངས་སུ་རྫོགས་པ་ད་ཨ་ནི་དེའི་ནང་ལོགས་ལ་ཚུད་བསྡད་ཀྱི་ཡོད་དུས་དེ་ལས་གཞི་དེ་གལ་ཆེན་པོ་བརྩི་གི་ཡོད། བཀུར་འོས་སྤྱི་འཐུས་ཀྱིས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་ལོ་རིམ་གསུམ་པར་འགྲོ་བསྡད་ཀྱི་ཡོད། ཁ་སང་གྲོས་ཚོགས་མ་ཚོགས་སུ་སྔོན་ལ་ཡང་ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ ཚོགས་ཆེན་ཐེངས་གསུམ་པ་དེ་ཚོགས་པ་རེད། གྲངས་འཛིན་དཔེ་མཛོད་ཀྱི་ཚོགས་མི་རྣམ་པ་ཚོ་དགོན་སྡེ་ཁག་སྐུ་ཚབ་དང་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་ཚོ་ཉེ་ཆར་རང་ང་ཚོ་ཚོགས་ཚར་ཟིན་ཡིན་ཞེས་ནས་འདི་བཅས་སྙན་སེང་ཞུ་ན་བསམ་སོང་། ལས་གཞི་འདི་ཡང་ཐག་ཆོད་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་ཟློས་གར་ཚོགས་པའི་སྐོར་དེ་ལས་གསུངས་པ་རེད། དེའི་སྐོར་ལ་ད་དམིགས་བསལ་ཅི་འདྲ་ཞུ་མ་བྱས་ནས་ད་ལྟ་ང་ཚོ་དཀའ་ངལ་འཕྲད་ཡ་དེ་ཨ་ནི་སློབ་མ་གསར་འཇུག་དེ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་འདུག་ད་སློབ་མ་གསར་འཇུག་དཀའ་ངལ་འཕྲད་ཀྱི་ཡོད་དུས་ད་སློབ་མ་བཅས་མེད་པ་ལས་ཡང་ཧི་མ་ལ་ཡ་གི་མཐའ་མཚམས་སྡེ་བ་ནས་ཨ་ནི་སློབ་འཇུག་བྱེད་དགོས་ཀྱི་ཡོད་ན་མེད་ན་ཟེར་ཡ་བཀའ་མོལ་འདི་ཚོ་གས་འགན་འཛིན་ལྷན་ཚོགས་ལ་བྱུང་བྱས་ད་ང་ཚོ་ག་ལེ་ག་ལེ་སྒོ་ཕྱེ་དགོས་མེད་འགྲོ་བསམ་བསྡད་ཡོད་རེད། ཁ་སང་རིག་གཞུང་ཚོགས་པ་འདི་ནང་བཞིན་གལ་ཆེན་པོ་ཅིག་ཡོད་པ་བྱས་ཨ་ནི་མི་མེད་པ་ཡིན་ན་རང་བཞིན་དཀའ་ངལ་འཕྲད་ཡ་ཆགས་འགྲོ་གི་འདུག་བ། ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་གཞོན་སྐྱེས་ཚོའི་ནང་ལོགས་ལ་ཟློས་གར་དང་དེ་འདྲའི་ཕྲུ་གུ་རང་ཉིད་ནས་དབྱིངས་ཡོད་པ་ཡིན་ནའི་ཕ་མའི་ངོས་ནས་ཨ་ནི་ཡང་ཟློས་གར་འཁྲབ་ཡ་ཟེར་ཡ་དེ་ཏོག་ཙམ་ཅིག་མཐོང་ཆུང་འདྲ་བོ་བྱས་བྱས་ཕྲུ་གུའི་འདོད་པ་ཡོད་ན་གཞན་ཡང་བྱེད་མ་ཐུབ་མཁན་དེ་འདྲ་ཡོང་གི་ཡོད་ས་རེད། ག་རེ་ཟེར་ན་དེ་ང་ཚོ་གོ་བསྡུར་བྱེད་པའི་སྐབས་ལ་བཀའ་མོལ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ན་ཕ་མའི་ངོས་ནས་དགོངས་པ་བཞེས་དགོས་ཡ་ཅིག་ག་རེ་ཟེར་ན་ཁོ་ཟློས་གར་དེ་རིག་གཞུང་གཅེས་སྐྱོང་གཅིག་པུ་མ་ཡིན་པའི་གི་སོ་སོའི་མདུན་ལམ་ལ་ཕན་གྱི་ཡོད་རེད། ཟློས་གར་ནས་ཐོན་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ག་པར་སླེབས་པ་ཡིན་ནའི་དེང་སང་གཟའ་ལྷག་པ་ལ་ཡང་ལྷག་དཀར་སྲུང་བརྩི་ཞུ་གི་ཡོད་ནང་བཞིན་བྱས་ནས་རིག་གཞུང་འཁྲབ་སྟོན་དང་གང་ཅིའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་བ། སྤྱི་ཚོགས་ནས་འགྲོ་ཚར་བའི་རྗེས་ལ་ཡང་འོ་འདི་འདྲའི་གི་གནས་སྟངས་ཅིག་རེད་བྱས་ནས་ད་ད་ལྟ་རེ་བ་ཞུ་ཡས་དེ་རིག་གཞུང་གི་ད་ཚོགས་འདུ་ཆེན་པོ་ཅིག་ཚོགས་ཆོག་ཐུབ་ཀྱི་རེད་མ་རེད་གསུང་ཡ་དེ་རེད། ད་འདི་ང་ཚོ་ད་ལྟ་དགོངས་ཚུལ་ཕེབས་པ་སོང་ཙང་ང་ཚོ་བསམ་བློ་ཞིག་བཏང་གི་ཡིན། ག་རེ་ཟེར་ན་སྒྱུ་རྩལ་གྱི་སྐོར་ལ་རོགས་པ་མང་པོ་ཞིག་བྱས་པ་རེད། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་སྒྱུ་རྩལ་གྱི་ཐོག་ལ་རོགས་པ་མང་པོ་ཞིག་བྱས་པ་དང་། སྒྱུ་རྩལ་བ་དང་སྒྱུ་རྩལ་དང་འབྲེལ་བའི་གི་རྩོམ་ཡིག་མང་པོ་ཡོད་བསྡད་པ་ཚོ་ད་ང་ཚོ་ནི་རྩོམ་ཡིག་འདུག་ཟེར་ཡ་བསགས་བཞག་པའི་ཕན་གི་མ་རེད། དེ་ཚོ་བེད་སྤྱོད་ག་འདྲ་བཏང་དགོས་ཀྱི་འདུག་དེ་ཚོ་བྱེད་ཡ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་སྒྱུ་རྩལ་ལ་རོགས་སྐྱོར་བྱས་བཞག་པ་དང་དེའི་ནང་ལོགས་ནས་ད་ཟློས་གར་ཚུད་པའི་ཐོག་ནས་ཨ་ནི། ཚོགས་འདུ་ཅིག་ཚོགས་པ་ཡིན་ན་དེའི་དམིགས་ཡུལ་དང་ཡང་ག་འདྲ་བཞག་དགོས་འདུག་དེ་ཚོ་རིམ་པ་བསམ་བཏང་རྗེས་ད་ད་ལོ་སྔོན་རྩིས་ནང་ལ་ཡོད་མ་རེད། ཡིན་ནའི་རིམ་པ་བསམ་བཏང་ཆོག་གི་རེད་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ཚོའི་བརྒྱུད་ནས་གཞོན་སྐྱེས་ཚོ་ལ་ཡ་ད་མིག་དཔེ་ཡག་པོ་ཡོང་ཡ་ཅིག་དང་མ་འོངས་པ་རྗེས་སུ་འཇུག་ཐུབ་ཡ་གི་དེ་འདྲའི་གི་བག་ཆགས་ཡག་པོ་ཡོང་གི་རེད་གསུང་བ་དེ་བསམ་བློ་འཁོར་ཐུབ་འདུག་ང་ཚོ་ལྟ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་བཀུར་འོས་སྤྱི་འཐུས་ཀྱིས་དེང་སང་ཏོག་ཙམ་ཏོག་ཙམ་ཞེས་ནོར་གནང་གི་འདུག་ད་ང་ཡང་ནོར་གི་འདུག་གཅིག་བྱས་ན་ལོ་ཡར་སླེབས་ནས་མེད་འགྲོ། ཁ་སང་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གིས་མ་བཤད་པ་ཅིག་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཤད་པ་རེད་ཅེས་ཅིག་གསུངས་སོང་། བལ་ཡུལ་གནས་སྟངས་དེ་ལ། ད་རིང་མར་དབུ་བཙུགས་གནང་དུས་ཙམ་པ་ལ་ཡང་། ག་རེ་གསུངས་རེད། ཆོས་རིག་གི་ལས་བསྡོམས་དང་འབྲེལ་ནས་ཞེས་གསུངས་སོང་། ད་རིང་འདི་ང་ཚོ་ཡང་ངའི་གོ་སྟངས་ནོར་ཡོད་ན་ཧ་མ་གོ། ད་ཡང་ལས་དོན་གསུངས་ཡོད་ན་ནི་ངས་ཧ་གོ་མ་རེད་བ། གཞན་པ་ལས་བསྡོམས་སྤྱི་ཟླ་9་པ་ལ་ཚོགས་ཀྱི་ཡོད་རེད། ད་རིང་སྔོན་རྩིས་ཀྱི་གྲོས་ཚོགས་རེད་ཞེས་དེ་ད་ཞེས་ནོར་གནང་ཡོད་ན་ང་ཚང་མ་ལོ་ཏོག་ཙམ་ཏོག་ཙམ་ནོར་གི་འདུག་བ། ད་ཡིན་ནའི་ད་རིང་ཉི་མ་གཉིས་གསུམ་ནང་ལོགས་གཉིས་ནོར་ཡོང་དུས་ཙམ་པ་ལ་ཅིག་ཞུས་བཞག་ན་བསམ་སོང་། ཨ་ནི་ཡང་སྲིད་ཕེབས་ཕྱོགས་དེ་སྐོར་ལས་གལ་ཆེན་པོ་རེད། བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་བྱས་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གྲ་སྒྲིག་བྱས་ཏེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འདི་བོད་ཕྱི་ནང་གཉིས་ཀྱི་བོད་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཐད་ཀར་འབྲེལ་བ་ཆགས་ཡ་དེ། ད་བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཐོག་ནས་ཨ་ནི་བསམ་ཚུལ་བསྡུ་ཡ་གི་གོ་སྐབས་ཡོད་མ་རེད། ཡིན་ནའི་སོ་སོའི་གི་དགོངས་ཚུལ་ཡོད་པ་དེ་ག་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཕོ་བྲང་དང་ཨ་ནི་མཚམས་མཚམས་བོད་མིའི་སྒྲིག་འཛུགས་ལ་འདུ་བྱེད་ནི་ལན་འདྲ་བོ་དེ་འདྲ་ཡོང་ཡ་གི་ཐབས་མ་གཏོགས་ཐབས་ལམ་མེད་པའི་སོང་ཙང་བཙན་བྱོལ་ནང་ཡོད་མཁན་བོད་མི་ཚང་མ་ལོག་གི་ད་ཨ་ནི་སྒྲིག་འཛུགས་ངོ་ཐོག་ནས་རེད། མི་སྒེར་སོ་སོའི་ངོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གསོལ་འདེབས་ཞུ་ཡ་དང་དེ་གའི་དང་འབྲེལ་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་2་ལ་བཀའ་སློབ་ཕེབས་པའི་ནང་དོན་ནས་ག་ལ་གང་འཚམ་ཅིག་གསལ་པོ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་ག་འདྲས་འཛིན་གྱི་ཡོད་མེད། ང་ཚོས་དེ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་མེད། དེ་གའི་ཆ་ཚང་ཅིག་ང་ཚོས་འགྲེལ་བཤད་ཞུ་བསྡད་ཀྱི་ཡོད། གཞུང་སོ་སོ་སོ་ལ་ཡ། ཨ་ནི་ད་བོད་པའི་སྤྱི་ཚོགས་ཙམ་དུ་མ་ཟད་པའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ནང་ལོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་གྲོས་ཆོད་དང་ཐག་གཅོད་བྱས་བཞག་པ་དེ་གའི་ཆ་ཚང་ཅིག་ཕྱོགས་བསྡུ་བྱེད་ཡ་དང་། ནང་ཆོས་ཀྱི་ཡང་ཚོགས་པ་དེ་འདྲས་མང་པོ་ཞིག་ཡོད་རེད། དེ་ཚོའི་བརྒྱུད་ནས་འབྲེལ་བ་བྱེད་དགོས་དེ་ཆ་ཚང་བྱས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་སཾ་སྐྲྀ་ཏའི་གཞུང་ལུགས་གཅིག་པུ་མ་ཡིན་པའི་གི་ཨ་ནི་པཱ་ལིའི་གཞུང་ལུགས་ཀྱི་དེ་ཚོ་མཉམ་དུ་ད་ཐད་ཀར་ང་ཚོ་འཛིན་སྐྱོང་ངོས་ནས་འདི་འཇོན་བཞག་ཡོད་ཟེར་ཞུ་ཡ་མེད་དེ། ཡིན་ནའི་ ན་ནིང་ཕྱི་ཟླ་9་པའི་ནང་ལ་ཡང་དགའ་ལྡན་ཕོ་བྲང་གི་སིང་ག་པུར་དུ་ཡོད་པའི་གི་འབྲེལ་མཐུད་པའི་གི་ཕར་ཚུར་བྱས་ནས་ལྷོ་ཤར་ཨེ་ཤེ་ཡ་ནང་ལ་ཡོད་པའི་གི་རྒྱལ་ཁབ་ཁག་12་ཀྱི་ལྷོ་ཀོ་རི་ཡ་བྱས། ཧྥི་ལི་པིན། མ་ལེ་ཤི་ཡ། སིང་ག་པུར། བྷུ་རུ་ནའི། ཨ་ནི་དེ་ནས་ཚུར་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ལྔ། ཐའི་ལེན། ཝེ་ཏི་ནམ། འབར་མ། ལའོ་སི། ཀམ་བོ་ཌི་ཡ་བྱས། ཨ་ནི་བང་ལ་དེཤ་དང་ཤྲི་ལང་ཀ། དེ་འདྲའི་ལུང་པ་12་ཀྱི་སྐུ་ཚབ་ག་ཚོད་ད་ནང་པའི་རྗེས་འཇུག་སློབ་མ་1000་ཅིག་རྡ་རམ་ས་ལ་ལ་ཕེབས། ཨ་ནི་ལུང་པ་སོ་སོ་སོའི་གི་ནང་པའི་གི་ད་དབུ་ཁྲིད་ཕེབས་ཐུབ་པ་དེ་ག་དེ་ཕེབས། ཕེབས་མ་ཐུབ་པ་དེ་ག་སྐུ་ཚབ་བཏང་གནང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ད་ཨིན་ཇིའི་སྐད་ནང་ལ་ཁོང་ཚོས་Supreme Patriarch of the Buddhist World ལབ་ནས། དེ་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པའི་གི་ལེགས་སྦྱར་དང་པཱ་ལིའི་གཞུང་ལུགས་ཀྱི་མཁྱེན། ལྷག་པར་དུ་པཱ་ལིའི་གཞུང་ལུགས་མང་བ་རེད། ད་ལྟ་ངས་ལུང་པ་12་མིང་བགྲངས་བཞག་པའི་དེའི་ནང་ལོགས་ནས་ཝེ་ཏི་ནམ་དང་ལྷོ་ཀོ་རི་ཡ་དེ་ད་སཾ་སྐྲྀ་ཏའི་གཞུང་ལུགས་བརྩི་གི་ཡོད་རེད་མ་གཏོགས་གཞན་པ་མང་ཆེ་ཅིག་པཱ་ལིའི་གཞུང་ལུགས། པཱ་ལིའི་གཞུང་ལུགས་འཛིན་པ་ཚོས་ཀྱིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆེ་མཐོང་དེ་ག་ཕུལ་བ་འདི་ང་ཚོ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཡང་ལོ་རྒྱུས་ཀྱི་གནས་བབ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདིའི་ཐོག་ལ་ད་རྒྱལ་ཁབ་སོ་སོ་སོ་ལ་རྒྱབ་སྐྱོར་བྱེད་ཡ་འདི་ལ་ཨ་ནི་ཨ་མི་རི་ཀའི་གི་2020་ནས་བྱས་ནས་སྔོན་མ་2002་ལ་ཡོད་པའི་གི་ཁྲིམས་ཡིག་འདི་ལ་བསྐྱར་བཅོས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་བཟོས་ཡོད་པ་དང་། དེ་ལ་ཡང་རྒྱ་ནག་གཞུང་གི་བཀོད་ཇུས་ཀྱི་འོག་ནས་ཨ་ནི་རྒྱ་ནག་ནང་ལོགས་ལ་འཚོལ་ཞིབ་བྱེད་མཁན་གྱི་མི་སྣ་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་ཉེས་ཆད་བཏང་ཡག་གི་ཆ་རྐྱེན་ཅིག་དེའི་ནང་ལ་བཞག་ཡོད་རེད། ཁྲིམས་འདི་ལ་སོ་ཏེ་ཡོད་པའི་བཟོ་འདྲ་བྱས་ནས་ད་ལྟ་ཨ་མི་རི་ཀས་འདུག་བྱས་ནས་གཏན་འབེབས་བྱས་ཡོད་རེད། ཨ་ནི་ཕལ་ཆེར་འདི་སྔོན་ལ་ཞུས་ཡིན་ས། ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་ཕྱི་ཟླ་6་པའི་ནང་ལོགས་ལ་ང་ཚོ་ཡོ་རོབ་རྒྱལ་ཁབ་ཁ་ཤས་ཅིག་ལ་སྙོབ་པ་རེད། ཁོང་ཚོས་ཀྱིས་ཁས་ལེན་བྱས་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་གོ་སྟོན་ཉིན་མོ་དེ་ཨ་ནི་ཡུ་ཀེ་དང་དབྱིན་ཇི་ལུང་པ་དང་འཇར་མ་ནི། ཧྥ་རན་སི། ནེ་དར་ལེན་ཌི། ཨའི་སི་ལན་ཌི། ཨེ་སི་ཏོ་ནི་ཡ་དང་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་བདུན་གྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཚོས་ཀྱིས་ཨ་ནི་སྤྱི་ནོར་༸གོང་ས་བོད་པ་བོད་མི་ཚོ་ལ་ཡང་ཆོས་དད་རང་དབང་ཐོབ་ཐང་དགོས་ཀྱི་ཡོད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་བོད་པའི་གི་མངོན་འདོད་ནང་བཞིན་འགྲོ་དགོས་ཡ། བོད་པའི་གི་ལམ་ལུགས་སྲོལ་ནང་བཞིན་འགྲོ་དགོས་ཡ། དེ་ཚོ་རྒྱབ་སྐྱོར་ཡི་གེ་ཐོན་ཡོད་རེད། དེའི་རྗེས་ལ་ན་ནིང་ཕྱི་ཟླ་11་ལ་ད་ལྟ་Article 18 Alliance ལབ་ནས་ཞུ་ཡ་ཅིག་ཡོད་རེད། Article 18་ཟེར་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁྲིམས་ཡིག་གི་དོན་ཚན་ཅིག་རེད། འདིའི་ཆ་རྐྱེན་གྱི་འོག་ནས་ཨ་ནི་ཆོས་དད་རང་དབང་སྐོར་ལ་བཤད་ཀྱི་ཡོད་རེད། འདི་བཙུགས་བྱས་ད་འདིའི་ནང་ལོགས་ལ་རྒྱལ་ཁབ་38་ཅིག་བྱས། འདིའི་ནང་ལ་མཉམ་ཞུགས་བྱེད་མཁན་གཞན་པ་ལྔ་དང་ཟུར་དཔང་གསུམ་བྱས་བྱས་དེ་འདྲའི་གི་ཡོད་པའི་གི་ད་འདིའི་ཚོགས་འདུ་ནང་ལ་མང་ཆེ་གཞུང་གི་སྐུ་ཚབ་རང་ཕེབས་ཀྱི་ཡོད་རེད། འདིའི་ནང་ནས་Religious Ambassadors ཡ་དེ་ཚོ་ཕེབས་ཀྱི་ཡོད་རེད། གཞུང་རང་གི་སྐུ་ཚབ་ཕེབས་ཀྱི་ཡོད་སོང་ཙང་སྐབས་དེ་དུས་ང་ཚོ་གོ་སྒྲིག་ཞུ་མཁན་ཚོས་ཀྱི་དམིགས་བསལ་གྱི་ད་ད་རེས་ཞེ་དྲག་གནང་སོང་། ཚོགས་འདུ་འདིའི་ནང་ལོགས་ལ་ཚོགས་འདུ་དབུ་འཛུགས་ཁོ་རང་ཨ་ནི་བོད་པའི་གི་ང་ཚོ་ལྷ་མོའི་གི་དབྱངས་དང་དེ་འདྲའི་འགོ་བཙུགས། ཨ་ནི་བོད་པའི་གཞས་ཅིག་གཉིས་འཁྲབ་བྱས། ཨ་ནི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་གིས་སྨོན་ལམ་གྱི་འདོན་གནང་ཡ་དང་། ཨ་ནི་སྲིད་སྐྱོང་དང་ད་ལྟ་གཞན་པ་ཅིག་ལ་སྐད་བཤད་ཡ་གོ་བྱུང་བ་རེད། སྐབས་དེ་དུས་ང་ཚོ་འབོད་སྐུལ་ཞུ་བ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཁྱེད་ཚོས་ད་རིང་ཚོགས་འདུ་འདི་ཚར་བ་དང་བསྒྲགས་གཏམ་གྲོས་ཆོད་ག་རེ་བཞག་གི་ཡོད་པ་ཡིན་ནའི་ད་སྡིངས་ཆ་འདི་ལས་ཡག་ག་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ནས་ཞུས་པ་ཡིན། དེ་ཡིན་དུས་འདི་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཚོ་གིས་ཨ་ནི་བསྒྲགས་གཏམ་ནང་ལོགས་ལ་གསལ་པོ་གསལ་རྐྱང་གནད་དོན་དེ་གཉིས་སྐོར་དེ་ལ་འདུག་བཞག་བྱས། ད་རྒྱལ་ཁབ་38་ཅིག་གིས་ད་ལྟ་རྒྱལ་ཁབ་བདུན་འདི་དང་ཨ་མི་རི་ཀ་དེ་དེའི་ནང་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་38་ཅིག་གིས་ད་རྒྱབ་སྐྱོར་ཐོབ་སོང་ཞུས་པ་ཡིན་ན་ཁ་ཧམ་པ་བྱེད་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་གི་གནས་སྟངས་ལ་སླེབས་དུས་མ་འོངས་པ་ཡིན་པ་ཡིན་ནའི་ད་དུང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོར་རྒྱབ་སྐྱོར་ཐོབ་ཡག་གི་ལས་འགུལ་ད་རབ་དང་རིམ་པ་སྤྱི་འཐུས་རྣམ་པ་ཚོས་ཕེབས་ཀྱི་ཡོད་རེད། ང་ཚོ་འཛིན་སྐྱོང་ངོས་ནས་ད་ལྟ་མུ་མཐུད་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བསྔགས་བརྗོད་ཞུ་ཡ་ཁ་ཤས་ཅིག་ཞུས་གནང་སོང་། ད་ང་ཚོ་གྲོས་ཚོགས་འདི་ནང་ལོགས་ལ་ཡང་མཚན་འབོད་གནང་ཡ་འདི་མང་པོ་ཅིག་གནང་གི་ཡོད་རེད། ད་མཚན་འབོད་གནང་འོས་དང་མི་འོས་དེ་ཚོ་གས་གཟིགས་ཡ་རེད། ད་གཙོ་བོ་དྲི་བ་བཏང་བའི་སྐབས་ལ་ཨ་ནི་ལན་རྒྱག་མཁན་མེད་པའི་གི་མཚན་འབོད་དེ་འདྲས་གནང་ན་ཆོག་གི་མེད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་དང་བཀའ་བློན་རྣམ་པ་ཚོ་ནས་མཚན་འབོད་གནང་བའི་སྐབས་ལ་ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་བྱས་མཚན་འབོད་གནང་གི་ཡོད་རེད། ཡིན་ནའི་ད་ང་ཚོ་དེ་ལ་ཡང་ལམ་ལུགས་སྲོལ་ཞིག་ཆགས་བསྡད་ཡོད་རེད། གང་ཟག་བྱེ་བྲག་པའི་གི་མཚན་འབོད་བྱས་གཅིག་གཅིག་གིས་ཡག་པོ་གནང་སོང་། གཅིག་གཅིག་གིས་བྱས་མ་སོང་ཟེར་ནས་གསུང་ཡས་ཀྱི་ལམ་སྲོལ་ཆགས་ཡོད་རེད། དེ་ལམ་སྲོལ་ཡག་ག་ད་ག་རེད་བསམ་གྱི་མེད། གྲོས་ཚོགས་ནང་ལོགས་ལ་ཡང་འདུག་བྱས་ནས་མཆན་སྤུངས་ཡོང་ཡ་དེ་མི་སུས་གནང་ཡོད་པ་ཡིན་ནའི་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་རེད། མ་འགྲིག་པ་ལས་མ་འགྲིག་པ་འདུག་བྱས་ནས་ཞུ་གི་རེད་དེ། ཡིན་ནའི་མཚན་འབོད་གནང་ཡ་ཚོ་ཨ་ནི་གཅིག་གནང་བ་ཡིན་ན་ད་གཞན་པ་ད་གལ་ཡོད་མ་རེད། གཅིག་གནང་བ་ཡིན་ན་གཞན་པ་ཚོ་ཡང་བསྐྱུར་བཞག་པའི་བཟོ་འདྲ་གཅིག་གི་སྣང་བ་རེད། འཁོར་མ་སྲིད་པ་མེད་དུས་ཙམ་པ་ལ། ད་ལྟ་ད་མཚན་འབོད་གནང་བ་གི་ཕྱག་ལས་གནང་བ་དེ་ཚོ་ཤེས་ཀྱི་ཡོད། ཆ་ཚང་གཅིག་དེ་ཡིན་དུས་ད་ལྟ་བསྔགས་བརྗོད་གནང་བ་ནང་བཞིན་བྱས་ནས་རྩོམ་ཡིག་ཚོ་ཡག་པོ་ཞེ་དྲག་བྱུང་ཡོད་རེད། དེ་ནང་བཞིན་བྱས་ནས་ཡང་ཕོ་བྲང་ལ་དེ་ནས་མར་བསྟོད་བསྔགས་གནང་གིན་གནང་གིན་ཨ་ནི་དེ་ནས་མར་ཨ་ནི་ཕོ་བྲང་གི་ལས་དོན་ཁག་འདྲ་བོ་ཞིག་ག་མར་ཕེབས་ཕྱིན་སོང་བ། དེ་བཞིན་ད་ལྟ་བསྟོད་བསྔགས་གནང་གི་འདུག་ཕལ་ཆེར་དྲི་བ་ཡོད་ས་མ་རེད་བསམ་སོང་། ཨ་ནི་དེ་བྱེད་དུས་ཨ་ནི་ལས་རིམ་རྣམ་གཞག་དེ་ཐང་གི་མ་ཐོན་རང་ཐོན་འདྲ་བོ་ཆགས་སོང་ཕྱིན་ནས། དེ་ཅིག་ཞུ་ཡ་ཡིན། དེ་ནས་ཕོ་བྲང་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་ནི་ལན་རྩ་བ་ཉིད་ནས་ཞུ་གི་མེད་ཟེར་ནས་དེ་ཞུ་ཡ་ཡིན། ག་ཟེར་ན་དེ་ང་ཚོ་ལས་མཚམས་དེ་དབྱེ་བ་ཕྱེ་བའི་ཐོག་ནས་འགྲོ་ན་མ་གཏོགས་ཅིག་གིས་མ་འོངས་པ་ཕོ་བྲང་གི་ལས་དོན་ལ་ཡང་ང་ཚོ་འཛིན་སྐྱོང་དང་བཀའ་ཤག་གིས་འབྲེལ་བ་བཞག་དགོས་རེད། ང་ཚོ་འབྲེལ་བ་བཞག་དགོས་རེད། ལས་དོན་ག་འདྲ་བྱེད་ཀྱི་འདུག་དགོངས་ཚུལ་ཕུལ་དགོས་ཡ་དེ་ག་དེ་ཕུལ་དགོས་རེད། བྱེད་དགོས་རེད། དེ་ཡིན་ནའི་ཞེ་པོ་ཅིག་ཐེ་ཇུས་བྱས་པ་ཡིན་ན། ད་ང་ཚོ་གྲོས་ཚོགས་ལ་ཡོད་མཁན་དེ་གའི་ཚང་མ་ལོ། ང་ཚོ་འདོད་ནའི་འདྲ་མ་འདོད་ན་འདྲ་ཆབ་སྲིད་པའི་ངོ་བོ་ཐོག་ནས་ལྟ་གི་ཡོད་རེད། ཨ་ནི་བཀའ་མོལ་གནང་དགོས་ཡ་ཚོའི་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་དགའ་ལྡན་ཕོ་བྲང་འདི་ཞེ་པོ་ཅིག་ཆབ་སྲིད་ཆགས་པ་ཡིན་ན། ཨ་ནི་གཞུང་མང་ང་ཚོ་ལས་ཀ་བྱེད་ཡ་ལ་ཡང་དཀའ་ངལ་མང་པོ་ཅིག་ཏན་ཏན་འཕྲད་སྲིད་པ་རེད་བསམ་གི། དེ་ཡིན་དུས་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡ་དང་བཀའ་ཤག་གི་ལས་དོན་བྱེད་འཆར་བར་ལ་ཡང་ང་ཚོ་སོ་མཚམས་ཅིག་ཟིན་གྱི་ཡོད། དེ་སོ་མཚམས་ཟིན་པ་ཙམ་དུ་མ་ཟད་པའི་བཀའ་ཤག་འདི་ཡར་སླེབས་པ་དང་དྲུང་ཆེ་རྣམ་པ་ཚོ་མཉམ་དུ་འཛོམས་ནས་བཀའ་ཤག་དང་དགའ་ལྡན་ཕོ་བྲང་གི་བར་ལ་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་ལྡན་པ་བཟོ་དགོས་ཀྱི་འདུག་སུས་སུས་འབྲེལ་བ་བྱེད་ཀྱི་རེད། བཀའ་ཤག་ངོས་ནས་ཡར་འབྲེལ་བ་བྱས་ན་སུས་བྱེད་ཀྱི་རེད། མར་ནང་ལ་སུས་གནང་གི་རེད། དེ་ཚོ་ཚང་མ་ལོ་ཆུང་ཙག་ཆུང་ཙག་ནས་བྱས་ནས་ང་ཚོ་དེ་གའི་ཚང་མ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དམིགས་བསལ་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པ་ད་ལྟ་ཆུང་ཙག་འདི་ནས་བྱས་ནས་ད་རྒྱ་ཆེ་ས་གི་ཕྱག་ལས་མང་པོ་ཅིག་དགའ་ལྡན་ཕོ་བྲང་གནང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་མ་མཁྱེན་པ་དང་དེ་འདྲ་མ་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་སྣང་གནང་གི་ཡོད་རེད། ད་ལྟ་ངས་བཤད་ཡ་བྱས་པ་ཡིན་ན་འདས་པའི་ཉི་མ་གསུམ་བཞི་མུ་མཐུད་ནས་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་ཚོ་ཚོགས་བསྡད་ཀྱི་ཡོད་པའི་གནས་སྟངས་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ལ་ཡང་མཛད་འགན་བཞེས་མཁན་གྱིས་བཞེས་བཞུགས་ཡོད་རེད། ང་ཚོ་ཕྱི་ནས་ལྟ་དུས་ཙམ་པ་ད་ནོར་འཁྲུལ་དང་དེ་འདྲ་མང་པོ་མཐོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ང་ཚོས་དེ་ཐ་སྙད་བེད་སྤྱོད་བཏང་སྟངས་དེ་གྲོས་ཚོགས་ནང་ལོགས་ལ། ཅིག་དབུ་དཀར་པོ་གསུང་ཡ་དང་དེ་ཚོ་ད་དེ་ཚོ་དགོངས་ཚུལ་ད་གསུང་ཆོག་གི་རེད་བ། ང་ཚོ་སྐྲ་མ་བཞར་ན་ད་དཀར་པོ་མཐོང་མདོག་ཁ་པོ་མ་རེད་མ་གཏོགས་ལོ་ཡར་སླེབས་སོང་ན་ཚང་མ་དཀར་པོ་ཆགས་འགྲོ་གི་རེད་བ། ད་ཁ་ཤས་ལོ་20་30་ལས་དཀར་པོ་ཆགས་འགྲོ་མཁན་དེ་འདྲ་ཡོད་རེད། དེ་ནས་ཡིན་དུས་དེ་ཚོ་ང་ཚོས་གསུང་དུས་ཙམ་པ་ལ་ཏོག་ཙམ་ཅིག་གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པ་གསུང་ཐུབ་པ་ཡིན་ན། ཨ་ནི་མི་གསན་མཁན་ཚོ་ཡིན་པ་ཡིན་ནའི་ཡག་པོ་བྱས་ནས་གསན་བྱས་དེ་ཚོ་ནང་དོན་ཚོ་ལ་ཡང་གཟིགས་ནས་ཨ་ནི་དགོངས་པ་བཞེས་གནང་གི་རེད་བ། གསུང་དུས་ཁོ་རང་ནས་རྩུབ་པོ་ཞེ་པོ་ཅིག་གསུང་ཡོང་དུས་ཨ་ནི་དོན་དག་ལ་དོ་སྣང་ཞེ་དྲག་མ་སླེབས་ཡ་དང་དེ་འདྲའི་གི་ཁྱད་པར་འདྲ་བོ་དེ་འདྲའི་འགྲོ་མི་སྲིད་པ་མ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོ་དགོངས་པ་བཞེས་གནང་བ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་རེད། ཨ་ནི་དེ་ནས། ད་ལྟ་གནས་ཆུང་ཆོས་རྒྱལ་ཆོས་མེད་ཀྱི་དེ་སྐོར་དེ་ད་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གསུངས་བསྡད་པ་ཡིན་ན། ད་ལྟ་ང་ཚོ་གྲོས་ཚོགས་དེ་ག་ལ་གང་འཚམ་ཅིག་ཕར་ཚུར་བཟོད་བསྲན་བྱས་ནས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ཚོ་རྙོག་དྲ་ཆེན་པོ་ཆགས་ཡག་གི་གཞི་རེད་པ། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་རྫུན་མ་རེད་ཟེར་ནས་གསུང་གི་ཡོད་ན། དེ་སྤྱན་འདྲེན་ཞུ་མཁན་དེ་འབྲས་སྤུངས་ཀྱི་སྤྱན་འདྲེན་ཞུ་བ་རེད་ད། བཀུར་འོས་སྤྱི་འཐུས་ཕེབས་ས་གི་གདན་ས་ནས་སྤྱན་འདྲེན་ཞུ་བ་རེད། ཨ་ནི་ཕ་གིའི་བཀའ་ལུང་ཕེབས་པའི་སྐབས་ལ་སུས་སུས་ཀྱི་ཚིག་བཀོད་ཀྱི་ཡོད་རེད། དེ་གའི་ཚང་མ་ལོ་གཟིགས་བཞུགས་ཡོད་རེད་བ། ཚང་མ་ལོ་སྒྲ་འཇུག་ཡོད་རེད་བ། དེ་མེད་པ་ཡིན་ན་དཔེར་གནས་ཆུང་ཆོས་ཕར་བཅར་བྱས་ཁ་སང་གི་སྒྲ་འཇུག་ཚོ་ང་ལ་བསྟན་རོགས་གྱིས། ད་དེ་དངོས་ཡོད་རེད་མ་རེད་འདུག་ཕྱིན་གསུངས་ན་འདི་གཙང་མ་ཆགས་ཡག་གི་ལམ་ཁ་ཡོད་རེད་མ་གཏོགས་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོ་གི་བཀའ་ལུང་འདི་གནས་ཆུང་ཆེན་མོ་ལ་ད་དད་པ་ཡོད་དེ་ཡིན་ནའི་ཞབས་གཡོག་ཚོ་གིས་ད་རྫུན་མ་འཁྲབ་ཀྱི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་གྲོས་ཚོགས་ནང་ལ་སྤུངས་བཞག་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཆུང་ཆུང་མ་རེད་ད་དེ་ཚོ་གྲངས་ཀ་དེ། དེ་ཡིན་དུས་ཙམ་པ་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས། ད་ལྟ་གཅིག་གིས་གསུང་མཁན་གྱིས་གསུང་གཞན་པ་ཚོས་ཀྱིས་བཟོད་སྒོམ་བྱས་ནས་བསྡད་བསྡད་ཡོད་རེད་བ། དེ་ཚོ་སྐད་ཆ་དེ་ཚོ་ཆུང་ཆུང་མ་རེད་བ། ང་ཚོ་དེ་མི་མང་ནང་ལོགས་ལ་སྐད་ཆ་བྱུང་བཞག་གི་དེ་འདྲ་མ་རེད་བ། གཞུང་བསྟེན་དགྲ་ལྷ་སྐོར་ལ་བཤད་ཀྱི་ཡོད་རེད། གཞུང་བསྟེན་དགྲ་ལྷ་གི་ཉེ་འཁྲིས་ལ་ཡ་ཕྱག་ལས་གནང་མཁན་སྐོར་ལ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གཟབ་གཟབ་གནང་ན་མ་གཏོགས་ཅིག་གིས་དེ་རྫུན་མ་ཡིན་པ་རྩ་བ་ཉིད་ནས་བཀའ་ཤག་ངོས་ནས་ཁས་ལེན་བྱེད་ཀྱི་མེད་ད། ག་རེ་ཟེར་ན་འདི་སྤྱན་འདྲེན་ཞུ་མཁན་དེ་ང་ཚོ་བཀའ་ཤག་གིས་སྤྱན་འདྲེན་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ ཡར་ལུང་ཞུ་དེ་བཀའ་ཤག་གིས་ཕུལ་གྱི་ཡོད་རེད། ཆེད་ཇུས་ཟབ་གསོལ་ལ་ཡིན་པ་ཡིན་ན་ཕོ་བྲང་གི་ལུང་ཞུ་དང་བཀའ་ཤག་གི་ལུང་ཞུ་གཉིས་ཀ་ཡར་ཕུལ་གྱི་ཡོད་རེད། ཆེད་ཇུས་ཟབ་གསོལ་བཀའ་འགྲོ་བྱེད་པ་ཡིན་ན་ལྷག་པར་དུ་ཨ་ནི་བློ་བཟང་སྦྱིན་པ་ལགས་བོད་ཀྱི་གནས་ཆུང་གི་ཞབས་གཡོག་ཚོ་མཉམ་དུ་བཞུགས་བྱས་མར་བསྐོས་གནང་གི་ཡོད་རེད། གདན་ས་སོ་སོ་སོ་ལ་ཡིན་པ་ཡིན་ནའི་ཞབས་གཡོག་ཚོ་ཡོད་རེད། དེ་མིན་ཁྱེད་རང་ཚོ་ཡོད་རེད་པ། སྤྱན་འདྲེན་སྐབས་དེ་བ་ལ་ཨ་ནི་དེ་དུས་ཙམ་པ་ལ་སྒྲ་འཇུག་བྱེད་ཀྱི་ཡོད་རེད། དེང་སང་བརྟན་པོ་བྱས་བྱས་ཚང་མ་ལོ། དེ་ཚོའི་ཐོག་ནས་གསལ་པོ་བཟོ་དགོས་རེད་མ་གཏོགས་གྲོས་ཚོགས་ནང་ལོགས་ལ་ཡར་འདུག་བྱས་ནས་སྤུངས་བཞག་པ་ཡིན་ན་ད་ང་ཚོས་འདི་མ་རེད་མ་རེད་ལབ་ཡ་ལ་ཁག་པོ་འདུག་བ། བཀའ་ཤག་གིས་ལན་རྒྱག་དགོས་ཀྱི་ཡོད་ན། བྱས་ཙང་དེ་ཚོ་ཐད་ཀ་དེ་གཟབ་གཟབ་གནང་དགོས་ཀྱི་འདུག་མ་གཏོགས། ད་སོ་སོ་ལ་གནས་ཚུལ་ཅིག་ཆགས་པ་རེད། སོ་སོ་ལ་གནས་ཚུལ་ཅིག་ཆགས་པ་དེ་མི་ག་འདྲས་ཡིན་མིན་དེ་སོ་སོས་མཁྱེན་གྱི་རེད། ཡིན་ནའི་གསུང་བབ་དང་ག་བ་ལ་གསུང་དགོས་ཀྱི་ཡོད་མེད་དང་ག་འདྲས་གཙང་མ་བཟོ་དགོས་ཀྱི་ཡོད་མེད་དེ་སྤྱི་པ་ལ་སྤུངས་ཡོང་ན་དེ་དཀའ་ངལ་འཕྲད་ཡག་གི་རྒྱུ་ཅིག་ཆགས་ཀྱི་འདུག་ཟེར་ནས། དེ་ཅིག་ཞུ་ཡ་ཡིན། ཨ་ནི་སྔོན་མའི་གི་ལུང་འདྲེན་འདྲ་བོ་ཞིག་གནང་སོང་། ད་དེ་ཚོ་ཚང་མ་ངས་ཞུ་མ་དགོས་པ་བྱས། དེ་ཚོ་ཏོག་ཙམ་ཅིག་ཐུགས་གཟབ་གནང་རོགས་གནང་ཞེས་ནས། ག་རེ་ཟེར་ན་ད་འཛིན་སྐྱོང་ནས་ཕར་ཅིག་ཞུ་དུས་རླུང་ལངས་ཀྱི་འདུག་ཟེར་ཡ་སུ་ལོ་དང་བཀའ་བཀྱོན་ཕེབས་ཀྱི་འདུག་ཟེར་ཡ་དེ་འདྲའི་གསུང་གི་འདུག་ཕར་ནས་ཐུགས་ཞེས་འགྲོ་ས་མི་འདུག་ལམ་སང་ལས་རིམ་རྣམ་གཞག་ཡིན་ནའི་རེད། ག་རེ་ཡིན་ན་ཅིག་སྟོན་ཡོང་གི་འདུག་ད་ཚང་མ་ལོག་ང་ཚོ་མི་རེད་བ། ངས་ནམ་རྒྱུན་ཞུ་གི་ཡོད་པ་ནང་བཞིན་ང་ཚོས་དེ་བསམ་བཏང་ན་འདུག་ང་ཚོ་ནང་མི་གཅིག་བསྡད་ཡོད་པ་ནང་བཞིན་ཅིག་བསམ་བཏང་བྱས་འགྲོ་བསྡད་ཀྱི་ཡོད། ནང་མི་ནང་ལོགས་ལ་བསམ་བློ་མཐུན་མ་མཐུན་ཡོང་གི་རེད། ཨ་ནི་ཀུན་སྤྱོད་དང་ག་རེ་ཡིན་ནའི་ཚང་མ་མི་འདྲ་མི་འདྲ་ཡོང་གི་རེད་བ། ད་དེ་འདྲའི་ཅིག་བསམ་བཏང་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ནང་མི་དེ་གི་གནས་སྟངས་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ན་ང་རང་ཚོ་མཉམ་ཞུགས་བྱེད་མཁན་ཚང་མ་ལོག་གི་འགན་བཞེས་བྱས་དྲི་བ་བཏང་གི་ཡིན་ནའི་ཚད་ལྡན་བཏང་ན་ང་ཚོ་འགན་འཁྱེར་གྱི་རེད་བ། ཡིན་ནའི་ཚིག་རྩུབ་པོ་དང་དེ་ཚོ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་འདུག་ལམ་སང་འཐུས་ཤོར་ཕྱིན་ཤག་མགོ་སྐོར་བཏང་གི་འདུག་གཅིག་གཅིག་གཉིས་གཉིས་ལན་ཉན་ལོང་ཡོད་མ་རེད། ཡང་མིན་ན་དང་པོ་དྲི་བ་གཅིག་བཏང་འདི་རེད་མི་རེད་ལབ། འདི་ལན་འདི་གསན་གྲུབ་པའི་རྗེས་ལ་ཨ་ནི་དབུ་སྐོར་བཏང་འདུག་གསུང་གི་ཡིན་ན་གཅིག་རེད་བ། ཨ་ནི་སྐྱོན་བརྗོད་བྱས་ན་གཅིག་རེད། དེ་ལན་ཁོ་རང་མ་ཉན་སྔོན་ནས་བཀའ་མོལ་གནང་ཡང་འགོ་བཙུགས་པ་དང་དབུ་སྐོར་བཏང་ཤག་འཐུས་ཤོར་བཏང་ཤག་གཅིག་བྱས་ཤག་གཉིས་བྱས་ཤག་ཨ་ནི་རང་བཞིན་གྱི་བསམ་བློའི་ནང་ལོགས་ལ་ཨོ་ད་ག་རེ་བྱས་པ་ཡིན་ནའི་འགྲིག་གི་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་ཅིག་འཁོར་ཡོང་གི་ཡོད་དུས་ད་གིན་ཚིག་འདི་ཁ་ནས་ཤོར་བ་རེད། ཡང་གལ་སྲིད་དེ་འདྲའི་ད་བེད་སྤྱོད་བཏང་ཡ་དེ་ཚོའི་ཐོག་ནས་ཡང་མ་འགྲིག་པ་དེ་འདྲ་ཡོད་ན་དགོངས་སེལ་ཞུ་གི་ཡིན་ཞུ་བ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཡ་ཚིག་ཁ་ཤས་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ད་ལྟ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གྱི་ཁྱབ་ཁོངས་དང་བཀོད་ཇུས་དང་སྟངས་འཛིན་འོག་ལ་ཆགས་ཡོད་ས་རེད། ད་ལྟ་ང་ཚོ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཟེར་ཡ་ཞིག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་འབྲེལ་བའི་International Buddhist Confederation ཟེར་ཡ་དེ་རེད། འདི་གི་ད་རྩ་བའི་མཐུན་ཚོགས་འདི་ཚོགས་ནས་ལོ་གང་ལ་གང་འཚམ་ཞིག་འགྲོ་གི་འདུག་མཐུན་ཚོགས་འདིའི་འོག་ནས་ཡ་ད་གཙོ་བོ་དམིགས་ཡུལ་འདྲ་བོ་འདི་ད་ཅིག་ནང་པའི་རྒྱལ་ཁབ་ཕན་ཚུན་ལ་ཡ་འབྲེལ་ལམ་དམ་ཟབ་བཏང་ཡ་དང་ད་ག་ནང་བཞིན་ཅིག་ནང་པའི་ཅིག་གོང་འཕེལ་བཏང་ཡ་གི་དེ་འདྲའི་གི་ཐོག་ལ་ལས་གཞི་ཡིན་པ་འདྲ། ཨ་ནི་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་རིས་སུ་མ་ཆད་པའི་གི་ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་མང་པོ་ཞིག་ད་ལོ་རེ་ལ་ཡ་ཚོགས་འདུ་རེ་རེ་ཅིག་མཉམ་ཞུགས་གནང་བ་ཅིག་ང་ཚོ་འདི་འདྲའི་བརྙན་ཐུང་ནང་མཇལ་གྱི་འདུག་དེ་འདྲ་ཡིན་དུས་ཀ་ནས་ཡ་ཨ་ནི་ཆོས་རིག་ལས་ཁུངས་དང་ད་ལྟའི་ནང་པའི་མཐུན་ཚོགས་འདི་གཉིས་བར་ལ་ཡ་འབྲེལ་ལམ་ག་འདྲ་ཞིག་ཡོད་ན། ག་རེ་ཟེར་ན་དེ་གཅིག་ཁོ་རྒྱ་གར་དབུས་གཞུང་གི་འབྲེལ་བ་ཡིན་དུས་ཀ་ནས་ཨ་ནི་མཐུན་ཚོགས་དེ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཀ་ནས་རྒྱལ་ཁབ་32ཞིག་གང་ལྟར་འདི་ནང་ལ་ཡོད་དུས་ཀ་ནས་ཡ་ཨ་ནི་དེ་གནད་འགག་འདྲ་ཞིག་མཐོང་སོང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་དེ་ཚོའི་ཐོག་ལ་ཡ་ཅིག་འབྲེལ་ལམ་དམ་ཟབ་ཡོང་ཡ་ཐོག་ལ་ཡ་ཨ་ནི་ཅིག་ཐུགས་འགན་ཅིག་བཞེས་ཐུབ་ན་ཡག་པོ་འདུག་འདྲ་ཞིག་བསམ་སོང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡ་ད་ལྟ་རིག་གཞུང་བློན་ཆེན་འདི་གི་ཐོག་འབྲེལ་ཡོད་ཀྱི་ཐོག་ནས་ཡ་མ་གི་ལ་ཡ་སངས་རྒྱས་ཀྱི་རིང་བསྲེལ་ཅིག་ད་གང་ལྟར་རྒྱལ་ཁབ་མང་པོ་ནང་ལ་ཡ་དེ་འདྲས་ཞུས་ནས་ཨ་ནི་མི་མང་པོ་ཅིག་གིས་ད་འདི་གི་བྱིན་རླབས་འདྲ་པོ་ཅིག་ཐོབ་ཡག་གི་གང་ལྟར་དེ་འདྲས་ཅིག་གནང་བསྡད་ཀྱི་འདུག་འདི་ཡིན་དུས་ཀ་ནས་གལ་སྲིད་དེ་འདྲའི་རིང་བསྲེལ་ཅིག་ཡོད་པ་ཡིན་ན་རིང་བསྲེལ་ཅིག་གི་ད་ལྟ་ཆོས་རིག་ལས་ཁུངས་ངོས་ནས་ཐུགས་འགན་བཞེས་ནས་ཨ་ནི་ཅིག་བོད་མི་འདུས་སྡོད་ཀྱི་དགོན་སྡེ་ཁག་རེད། དེ་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཡ་དེ་འདྲས་ཞུས་པའི་གི་ད་དེ་འདྲས་ཅིག་ཞུ་ཐུབ་པ་ཡིན་ན་ད་རྩ་བའི་གང་ལྟར་ཁོ་རྐང་འགན་འདྲ་པོ་ཞིག་འཁྱེར་ཡོད་པ་འདྲ། དེའི་ཐོག་ལ་ཡ། བྱས་ཙང་ཆོས་རིག་ལས་ཁུངས་ཀྱི་འགན་ཁུར་ནས་དེ་འདྲའི་ཐོག་ལ་ཡ་མ་གི་ཅིག་དགོན་སྡེ་ཆེ་ཁག་རེད། ཨ་ནི་ཅིག་བོད་མི་འདུས་སྡོད་ཚོ་ལ་ཡ་དེ་འདྲས་ཞུ་ཐུབ་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྒན་འཁོགས་དང་ཨ་ནི་ནད་གཅོང་ཚོ་ལ་ཡ་དངོས་གནས་ཅིག་བྱིན་རླབས་ཆེན་པོ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་ནས་ཕན་ཐོགས་ཆེན་པོ་ཅིག་ཡོང་མི་ཡོང་བསམ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་སྤྱི་ཟླ་11ཕལ་ཆེར་ཡིན་པ་ཡིན། དེ་འདྲས་ཅིག་ནང་ལ་ཡ་ད་དཔལ་ལྡན་འབྲུག་རྒྱལ་ཁབ་ངོས་ནས་ཡ། ཨ་ནི་འབྲུག་རྒྱལ་པོ་ད་ཁྲི་ཐོག་བཞི་པ་མི་དབང་འཇིགས་མེད་སེང་གེ་དབང་ཕྱུག་གི་ད་དགུང་ལོ་70གི་འཁྲུངས་སྐར་ཅིག་སྲུང་བརྩི་བྱས་སོང་། འདིའི་འཁྲུངས་སྐར་དེ་ད་ལོ་མ་འདྲ་བའི་ཐོག་ལ་ཡ་འཁྲུངས་སྐར་དེ་ཅིག་འཛམ་གླིང་ཞི་བདེ་གི་སྨོན་ལམ་དུས་སྟོན་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་Global Peace Prayer Festival བྱས་བྱས་ འདུག་སེ་བརྙན་ཐུང་ནང་ལ་མང་པོ་ཞིག་འདུག་སེ་མཇལ་སོང་། དེ་འདི་ག་ནས་ཨ་ནི་འཁྲུངས་སྐར་གྱི་འདིའི་སྐབས་ལ་ཡ་དངོས་གནས་བཟང་ཕྱོགས་ངོས་ནས་ཡ་ད་ཅིག་བོད་བརྒྱུད་ནང་བསྟན་གྱི་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཀྱི་ཨ་ནི་བསྟན་བདག་བླ་ཆེན་མང་པོ་ཅིག་གང་ལྟར་འདི་ནང་མཉམ་བཞེས་གནང་བྱས། ཨ་ནི་མཉམ་ཞུགས་གནང་བྱས། དེ་འདྲའི་གི་ཐོག་ལ་ཡ་གང་ལྟར་བཟང་ཕྱོགས་ཀྱི་འབྲེལ་བ་མང་པོ་ཞིག་མཐོང་སོང་། དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་འབྲུག་རྒྱལ་ཁབ་ངོས་ནས་ཡིན་པ་ཡིན་ན་ང་ཚོའི་ངོས་ད་སོ་སོའི་ངོས་ནས་ཡ་ག་རེ་ཟེར་དགོས་རེད། ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡ་ཆོས་རིག་ལས་ཁུངས་ངོས་ནས་དེ་ཚོའི་ཐོག་ལ་ཡ་ཡར་རྒྱས་གོང་འཕེལ་ཡོང་ཡ་གི་ཐབས་ལམ་ཅིག་འཚོལ་ཡ་གལ་ཆེན་པོ་ཞིག་འདུག་བསམ་སོང་། དེ་ནས་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12དང་པོ་ལ་ཡ་མོན་གྷོ་གཞིས་ཆགས་ལ་ཡ་འདུག་ཞབས་སོར་འཁོད་ཙང་ཟླ་བ་གཉིས་རིང་ག་ལ་ཡ་ད་གང་ལྟར་མཛད་འཕྲིན་ཧ་ལས་པའི་གང་ལྟར་བསྐྱངས་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གང་ལྟར་མཛད་འཕྲིན་རེད། མི་མང་ཁྲི་ཚོ་མང་པོ་ལ་ཡ་གང་ལྟར་མཇལ་ཁ་གནང་བྱས། ཨ་ནི་གཅིག་འབྲེལ་ཡོད་ད་གང་ལྟར་སྒོ་མང་གྲྭ་ཚང་ངོས་ནས་ཡ་གཅིག་བཞུགས་གནས་དང་དེ་འདྲའི་ཐོག་ལ་ཡ་ཡག་ཐག་ཆོད་འདུག་གནང་སོང་། ཡིན་ན་ཡང་ད་ད་ལྟ་ན་ང་ཚོའི་ནམ་རྒྱུན་༸སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཁག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་གཅིག་ལམ་ལུགས་སྲོལ་གྱི་གཏན་འབེབས་ཅིག་ཡོད་རེད། སྔོན་མ་བདེ་སྲུང་ལས་ཁུངས་ངོས་ནས་ཡ་གཏན་འབེབས་བཟོས་བཞག་རྒྱུ་ཅིག་རེད། ༸སྐྱབས་མགོན་རིན་པོ་ཆེ་ས་གནས་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ས་གནས་དེ་གི་གང་ལྟར་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལ་ཡོད་པའི་གི་ད་གང་ལྟར་མཛད་གཙོ་རྣམ་པ་རེད། དེ་ག་ནང་བཞིན་གྱི་ས་གནས་གཞིས་འགོ་རེད། གྲོས་ཚོགས་ཀྱི་ཚོགས་གཙོ་རེད། མཉམ་འབྲེལ་ཚོགས་གཙོ་རེད། རང་བཙན་ཚོགས་ཆུང་ཚོགས་གཙོ་རེད། ཚང་མ་ལོ་གང་ལྟར་ཕེབས་བསུ་ལ་བཅར་ཡག་གི་འདི་འདྲའི་གི་ལམ་ལུགས་སྲོལ་གཏན་འབེབས་ཅིག་ཡོད་རེད། ཡིན་ན་ད་ད་ལོ་རྩིས་གཞི་འདྲ་བོ་དེ་ལ་ཡ་གང་ལྟར་མ་གིར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་འདི་འདྲའི་གི་ག་རེ་ཟེར་དགོས་རེད། ཅིག་གི་གདན་ཞུ་ཅིག་ག་རེ་ཟེར་དགོས། ད་མགྲོན་བརྡ་བཏང་མཁན་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཡ་བརྡ་ལན་གང་ཡང་མི་འདུག་ཡིན་ནའི་ད་ག་རེ་ཟེར་དགོས་རེད། ཡང་ཅིག་སང་ཉིན་ཆིབས་བསྒྱུར་གནང་ཡ་ཡིན་ན་ད་རེས་དགོང་དག་དེ་ལ་ཡ་ཡང་ས་གནས་འགོ་འཛིན་ཚོ་གིས་མགྲོན་ཤོག་ཅིག་སྤྲད་སོང་ལབ་ཡ་ཅིག་དེ་འདྲའི་ཅིག་ཡང་ལན་ཅིག་སླེབས་སོང་། ད་ཡིན་ན་དེ་དུས་འདི་ག་ནས་ཡ་ཁོ་དུས་ཚོད་ཆེ་དྲགས་ཤག་གང་ཅིའི་ཐོག་ནས་ཡ་གང་ལྟར་བཅར་ཐུབ། ད་ང་ཚོ་ཡིན་གཅིག་མིན་གཅིག་གང་ལྟར་འགྲོ་དགོས་ཟེར་གྱི་ཡོད་མ་རེད་དེ། གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ས་གནས་འདི་ལ་ཕེབས་ཡོང་དུས་གང་ཆེ་མཐོང་གི་ཚུལ་དུ་ལ་ཡ་ང་ཚོ་གང་ལྟར་ང་ཚོ་ཅིག་ཚང་མ་ལོག་ནམ་རྒྱུན་དེ་འདྲས་ཀྱི་ཆེད་ནས་གཏན་འབེབས་བརྒྱུད་དུས་གང་འདི་དེ་ད་ལོ་བྱུང་མ་སོང་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཡ་ད་མ་གིར་སྐྱབས་མགོན་རིན་པོ་ཆེ་ཟླ་བ་གཉིས་བཞུགས་ཚོད་རིང་ག་ལ་ཡ་འབྲས་སྤུངས་བློ་གསལ་གླིང་ལ་ཡ་རིས་མེད་ཀྱི་མཁས་པའི་གི་བགྲོ་གླེང་ཚོགས་འདུ་དེ་ཚོ་ཡག་ཐག་ཆོད་ཚོགས་གནང་སོང་། སོ་སོ་ཡིན་ན་དུས་དེ་དང་བླངས་ཀྱི་ཐོག་ནས་བཅར་ཡག་གི་གོ་སྐབས་བྱུང་། དེ་ནང་བཞིན་གྱི་དགའ་ལྡན་བླ་སྤྱི་ལ་ཡིན་པ་ཡིན་ན་ཡང་ཕ་གི་ལ་ཡ་བརྟན་བཞུགས་ཤར་རྩེ་དང་བྱང་རྩེ་གཉིས་ཀའི་གི་ཐུན་མོང་ཐོག་ནས་བརྟན་བཞུགས་དང་ཨ་ནི་གསེར་གདུང་དབུ་འབྱེད་བྱེད་ཡག་གི་འདི་འདྲའི་གི་ཧ་ལས་པའི་གི་མཛད་འཕྲིན་ཆེན་པོ་འདི་འདྲས་བསྐྱངས་སོང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་སོ་སོ་ས་གནས་བསྡད་ས་ལ་ཆ་བཞག་པ་ཡིན་ན་མ་གིར་ཐེག་མཆོག་རྣམ་གྲོལ་གླིང་ཨ་ནི་བཤད་སྒྲུབ་དར་རྒྱས་གླིང་དགོན་པ་འདུག་སེ་ཡོད་རེད། དེ་ལ་ཡིན་པ་ཡིན་ན་ཡང་ན་ནིང་སྤྱི་ཟླ་8པའི་9པ་ཅིག་ལ་ཡ་ཨ་ནི་སྐྱབས་མགོན་གོང་མ་ས་སྐྱ་ཁྲི་ཆེན་རྡོ་རྗེ་འཆང་མ་གིར་ལ་ཡ་གདན་འདྲེན་ཞུས་བྱས། མ་གིར་མི་མང་ལ་ཡ་ཆོས་འབྲེལ་རེད། བཀའ་དབང་རེད། འདི་འདྲའི་གི་གང་ལྟར་ཅིག་མི་མང་ལ་ཡ་ཧ་ལས་པའི་གི་གང་ལྟར་མཛད་འཕྲིན་ཆེན་པོ་ཞིག་བསྐྱངས་སོང་། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། མ་གིར་ཡོད་པའི་སྐབས་ལ་ཡ་ཆོས་འབྲེལ་དང་དེ་ཚོ་གནང་བསྡད་དུས་ག་ནས་ཡ་མི་མང་ནད་པ་རེད། རྒན་འཁོགས་རེད། མང་པོ་ཅིག་གིས་གང་ལྟར་ད་ཤི་ན་འགྱོད་པ་མི་འདུག་ཟེར་ཡ་དེ་འདྲའི་གི་གང་ལྟར་བརྙན་ཐུང་དེ་འདྲ་འདུག་དེ་འདྲ་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཡ་ད་དགོན་པ་དེ་ཚོ་སོ་སོ་རང་ཁ་རང་གསོ་ཡིན་དུས་ག་ནས་ཡ་དེ་ཚོའི་ཐོག་ལ་ཡ་ལེགས་གསོལ་བསྔགས་བརྗོད་ཀྱི་ཕྱག་བྲིས་གནང་ཡ་དེ་སོ་སོ་ངོས་ནས་གལ་ཆེན་པོ་ར་མཐོང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་བསོད་ཐོབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཡང་གནད་དོན་ཁག་ཅིག་ཞུ་གི་ཡོད། དེ་ནས་ད་ང་ཚོ་རང་བཞིན་ཚང་མ་འགྲོ་བ་སྐྱེ་འགྲོ་ཡང་གཅིག་མཚུངས་རེད་དྲན་གྱི་འདུག་གནས་སྐབས་ཙམ་ལ་མ་གཏོགས། ད་ལྟ་ང་རང་ཚོ་གི་གནས་སྐབས་ཙམ་ལ་གཟུགས་མཛེས་ཤིང་ལས་དབང་རླུང་རྟ་དར་ཞིང་ཁ་རྗེ་དབང་ཐང་ཆེ་ཞིང་ཙམ་རེད་མ་གཏོགས་གལ། དེ་ཚོ་གནས་སྐབས་ཙམ་མ་གཏོགས་རྩ་ཚིག་ཟིལ་པ་ནང་གི་ཡལ་འགྲོ་ཡ། འབོ་ཤོག་ཤེས་ན་མ་ཤེས་ན་ང་ཚོ་ཆ་ཚང་ནམ་ཞིག་ལ་ཐལ་ལ་སྤར་གང་ཆགས་འགྲོ་ཡ་དེ་ཉག་གཅིག་རེད་བ། དེ་གནས་སྐབས་ཙམ་ཅིག་རེད། རྟག་པ་བརྟན་པོ་ཡོད་མ་རེད། ད་རྟག་པ་བརྟན་པོ་ཡོད་པ་འགྱུར་བ་མེད་པ་དེ་ཐར་པ་དང་ཐམས་ཅད་མཁྱེན་པ་རེད་དྲན་གྱི་ཡོད་རེད། ང་གིས་ན། དེ་ལ་གདེང་ཚོད་ཅིག་ཡོད་རེད། ཡིད་ཆེས་ཀྱང་ཡོད་རེད། རེ་བ་ཀྱང་བརྒྱབ་བསྡད་ཡོད་རེད། ང་ཙམ་མ་རེད། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཚང་མ་ནང་ལ་དེ་ལ་རེ་བ་དང་ཡིད་ཆེས་བྱས་ནས་ཐར་པ་དོན་གཉེར་བྱེད་མཁན་གྱི་གང་ཟག་མང་པོ་ཅིག་ཡོད་རེད་དྲན་གྱི་འདུག་དེ་ལ་ཡང་ཐར་པ་དོན་དུ་གཉེར་ལུགས་གཉེར་སྟངས་ལ་ཡང་སྤྱི་བཏང་གི་རི་ཁྲོད་ལ་ཕེབས་ནས་ཞལ་གྲལ་གནང་ཡ་དང་མཚམས་རྒྱག་ཡ་དང་། ད་དེ་འདྲའི་གི་དགོན་པ་གྲྭ་ཚང་ལ་ཚོགས་བསགས་སྒྲིབ་སྦྱོང་བྱེད་བསླབ་པ་སློབ་གཉེར་བྱེད་མཁན་མཛུབ་ལྔ་བོ་ནང་བཞིན་སྣ་ཚོགས་པ་ཅིག་འདུག་བ། ད་ཡིན་ན་ཡང་དུས་ངན་པའི་གི་མཐའ་ལ་ཡ། དེ་འདྲའི་གི་བོད་གངས་ཅན་ལྗོངས་གཙོ་བྱས་པའི་གི་ཧི་མ་ལ་རི་རྒྱུད་དེ་འདྲའི་གི་མཚམས་པ་ཉམ་ཆུང་། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་རྒྱལ་པོ་ལྟ་བུ་ཡག་ཤོས་ཅིག་རེད། ཆབ་སྲིད་ཅིག་གི་ཐོག་ནས་བཤད་ན་ནུས་པ་མེད་ལབ་ན་རེད། ཉམ་ཆུང་ཤོས་ཀྱི་ཞྭ་སྒྲ་བ་མཚམས་པ་བ་དེ་ཚོ་གི་ནང་ལ་ཡིན་ན་ཡང་དེང་སང་གི་འཚེར་བ་སྲོག་ལ་ཉེན་ཁ་འཕྲད་བསྡད་ཡ་དེ་དངོས་ཡོད་གནས་ཚུལ་ད་ཆགས་ཡོང་གི་འདུག་བ། ད་དེ་ཚོ་ལ་ཡང་ང་ཚོ་ཆོས་རིག་ལས་ཁུངས་ཀྱི་འགན་ཁུར་གྱི་བྱས་ནས་བྱམས་སྙིང་རྗེ་གི་ཐོག་ནས་དེ་ཚོ་ལ་ཐར་པ་དོན་དུ་གཉེར་མཁན་དེ་ཚོ་ལ་བར་དུ་གཅོད་མཁན་དེ་ཚོ་མི་ཡོང་བ་ལ་ཡང་ཅིག་ཐབས་ཏོག་ཙམ་ཅིག་ཐབས་ལམ་འདྲ་ཅིག་འཚོལ་ནས་མ་རེད། དེ་འདྲའི་གི་སྲོག་ལ་ཉེན་ཚབས་ཡོད་པའི་ང་ཚོའི་གི་འཁྲིས་ལ་ཐག་ཉེ་ས་གནས་ཆེན་མཚོ་པདྨ་ཕྱོགས་ལ་ཡིན་ན་ཁ་སང་ཉེ་ཆར་མཚམས་པ་དེ་འདྲ་ཡང་སྲོག་ལ་ཨ་ནི་དཀའ་ངལ་འཕྲད་བསྡད་པ་ཅིག་འདུག་བ། ད་དེ་དེ་འདྲའི་དེ་འདྲའི་ཅིག་ལྷག་སོང་བ་ཡིན་ན་མ་འོངས་པ་ངན་པར་ལམ་ཤོར་བྱས་ནས་དགོན་སྡེ་གྲྭ་ཚང་ཆོས་གཞིས་ནང་ལ་ཡང་སྲོག་ལ་ཉེན་ཁ་འཕྲད་ཡ་དང་རྐུ་མ་ཇག་པ་མང་རུ་འགྲོ་ཡ་དེ་ནི་100%ཆགས་མི་སྲིད་པ་རེད་མི་འདུག་ཨ། ད་ངས་ཞུ་ཡ་རྡོག་རྡོག་དེ། དཔལ་ལྡན་ཆོས་རིག་བཀའ་བློན་དབུས་པའི་གི་ཆོས་རིག་ལས་ཁུངས་ཀྱིས་ས་གནས་ཉེན་རྟོག་ལས་ཁུངས་དང་དེ་འདྲའི་ཡང་སྙན་ཞུ་རེ་བྱས་ནས་དེ་ཚོ་ལ་ཅིག་བདེ་འཇགས་ཡོང་བ་ཅིག་དང་མ་འོངས་པ་དེ་འདྲའི་གི་གནོད་འཚེ་རེ་མི་ཡོང་བ་དེ་སྔ་དེ་འདྲའི་བྱེད་རྒྱུ་བྱུང་སོང་དུ་མ་སོང་། གལ་སྲིད་བྱུང་མ་སོང་ན་དེ་འདྲའི་ཅིག་གནང་བ་ཡིན་ན་ཐབས་ཤེས་བྱེད་ཡ་ཡོད་རེད་ད། གནས་ཆེན་རྡོ་རྗེ་གདན་ལ་ཡང་འབངས་མཐོ་བའི་སྐབས་ལ་ཡང་ཉེན་རྟོག་པ་ལ་ཞུས་ནས་ས་གནས་ཉེན་རྟོག་ལས་ཁུངས་ཀྱི་ཉེན་རྟོག་པ་དེ་འདྲ་ཅིག་ཉེན་སྲུང་མཚན་སྲུང་བྱས་ནས་དེ་འདྲ་བཞག་བཞག་པ་ཅིག་རེད། དེ་ནང་བཞིན་གྱི་མཚོ་པདྨ་ད་ལྟ་མིག་མཐོང་ལག་ཟིན་ཆགས་དུས་དེ་ལ་ཡང་ས་གནས་ཉེན་རྟོག་པ་ལ་ཞུས་ནས་ཉེན་སྲུང་པར་ཆས་དང་དེ་འདྲ་བཙུགས་ཡ་ལ་སོགས་པ་ཉེན་རྟོག་པ་འོ་དེ་འདྲ་ཡང་ཅིག་སྲུང་བ་འདྲ་བ་བཞག་ཡ་དེ་འདྲ་གི་འབད་བརྩོན་ཅིག་བྱེད་ཡ་ཡོད་རེད་དང་མ་རེད་ཞུ་ཡ་གཅིག་དེ་རེད། གཉིས་པ་དེ་ང་ཚོ་ཆོས་རིག་ལས་ཁུངས་དེ་ཆོས་ཕྱོགས་ཀྱི་ཐོག་ནས་དཔེ་ལས་ཁུངས་རྒྱ་ཆེ་ཤོས་ཅིག་དང་། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལ་ང་ཚོ་ཅིག་བཙན་བྱོལ་བ་ཡིན་ན་ཡང་ཚང་མ་གི་གང་ན་མེད་པ་གང་ཕོད་ཅིག་བཞག་དགོས་ཡ་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཡོང་གི་རེད། ནང་པ་སངས་རྒྱས་པའི་ཆོས་ཆགས་ཡིན་ཙང་ནི་དེ་གི་ཆོས་བྱེད་མཁན་བརྒྱུད་པ་སྤེལ་མཁན། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་རིས་སུ་མ་ཆད་པའི་ཆོས་སྡེ་གྲྭ་ཚང་ནང་ད་ཡོད་རེད་བ། དེ་འདྲ་ཡིན་ཙང་ནས་ང་ཚོ་རང་གཞུང་ཆོས་རིག་ལས་ཁུངས་ཀྱི་མིང་རྫིག་པོ། ཁྱབ་བསྒྲགས་རྫིག་པོ། དྲ་རྒྱའི་ཕུན་སུམ་ཚོགས་པ་ཞེ་པོ་ཡོད་པ་འདྲ་བོ་ཅིག་དེ་འདྲ་གི་ཐོག་ལ་ག་དུས་ཡིན་ན་ཡང་མཁས་པའི་བགྲོ་གླེང་། ཨ་ནི་ཆོས་ཚོགས་ཚོགས་ཆེན་དེ་འདྲ་ཅིག་མང་པོ་ཚོགས་གནང་གི་རེད། བཀའ་འཁྲོལ་ཡང་མང་པོ་ཞུ་གི་རེད། ཡིན་ན་ཡང་དགོན་སྡེ་གྲྭ་ཚང་དཀྱུས་མ་ས་ཁུལ་ལུགས་ཁུལ་དེ་འདྲའི་གི་མཐུན་རྐྱེན་ཆ་རྐྱེན་མེད་པ་དེ་འདྲའི་ནང་ལ་དགོངས་ཚུལ་དང་བསམ་ཚུལ་བློ་ཕམ་ཡོང་མཁན་མང་པོ་འདུག་དེ་ཆོས་རིག་ལས་ཁུངས་ཀྱིས་ཤེས་རྟོགས་བྱུང་སོང་དང་མ་སོང་། ཁོང་རྣམ་པ་བློ་ཕམ་ག་འདྲ་ཡོང་གི་འདུག་ཟེར་ན། ཚོགས་བརྡ་གཏོང་བ་གོ་མ་སོང་། ཚོགས་འདུ་དང་བགྲོ་གླེང་ད་དེ་འདྲ་ག་རེ་ཡིན་ན་དེ་འདྲ་ལ་ཡང་ཆ་མཉམ་འདྲ་བོ་ཆ་བགོས་འདྲ་བོ་ག་འདྲ་འདྲ་ཡོང་དགོས་ན་ག་འདྲའི་གོ་སྐབས་སྤྲད་དགོས་ན། ཁ་ཤས་ཅིག་ལ་ག་དུས་ན་རག་བསྡད་པ་ཁ་ཤས་ག་དུས་ན་མ་རག་པ་ཆད་པ་ལྷག་པ་ཡོང་གི་འདུག་དེ་འདྲ་གསུང་ཡག་འདུག་དགོངས་ཚུལ་ཕེབས་མཁན་མང་པོ་འདུག་དེ་ངས་འབོད་སྐུལ་དང་འབྲེལ་བྱས་ནས། མ་འོངས་པ་ཆོས་སྡེ་གྲྭ་ཚང་སུ་འདྲ་ཅིག་ཡིན་ན་ཡང་རང་གཞུང་ཆོས་རིག་ལས་ཁུངས་ཀྱི་ཨ་ནི་མཁས་པའི་བགྲོ་གླེང་ཡིན་ན་རེད། ཚོགས་འདུ་ག་འདྲའི་འདྲ་ཅིག་ཚོགས་ཀྱི་ཡོད་ན་ཆ་ཚང་ལ་ཆ་མཉམ་ཅིག་དང་འདྲ་མཉམ་ཅིག་དང་ཚང་མ་ལ་གོ་སྐབས་ཅིག་དང་། དེ་ཡང་ཚོགས་བརྡ་བཏང་བའི་སྐབས་ན་ཕྱི་གསལ་ནང་གསལ་ཁ་གསལ་གཏིང་གསལ་གྱི་ཐོག་ལ་ཡང་མ་གོ་མ་ཐོས་པ་ཅིག་མེད་པ་ཅིག་གནང་རོགས་གནང་ཟེར། ཆོས་སྡེ་གྲྭ་ཚང་ཆ་ཚང་ལྷག་པར་དུ་ས་ཁུལ་ལུགས་ཁུལ་བསྡད་མཁན་དེ་ཉམ་ཆུང་བ་དེ་ཚོའི་གི་ཚབ་བྱས་ནས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་འདོད་པ་བྱུང་སོང་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་དང་བསམ་ཚུལ་ཁ་ཤས་ཅིག་ཕུལ་ཡ་ཡོད། ཨ་ནི་ད་དང་པོ་དེ་ཆོས་རིག་ལས་ཁུངས་ལ་བསྔགས་བརྗོད་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། ད་ལྟ་དམིགས་བསལ་གྱི་རྩིས་འགོ་ཨང་བདུན་པ་ནང་ལ་དཔེ་ཁྲིད་དང་དཔེ་སློབ་དགེ་རྒན་ལ་ལེགས་སྐྱེས་འཚམས་གཞས་ཟེར་ཏེ་རྒྱ་སྒོར་འབུམ་95ལྷག་ཙམ་ཅིག་འདུག་ད་ག་ནང་བཞིན་ཟུར་བཀོལ་གྱི་ནང་ལོགས་ལ་ཡང་དཔེ་ཁྲིད་དང་དཔེ་སློབ་དགེ་རྒན་ལ་ལེགས་སྐྱེས་འཚམས་གཞས་རྒྱ་སྒོར་འབུམ་85ལྷག་ཙམ་ཅིག་འདུག་གང་ལྟར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ལ་ཐུགས་རྗེ་ཆེ་མུ་མཐུད་ནས་འདི་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད། ད་ང་ཚོ་ཁ་སང་བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་ཉམས་ཆག་འགྲོ་གི་ཡོད་པ། རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་གི་ནང་ལ་རྩ་མེད་གཏོང་ས་བཟོ་འགྲོ་གི་འདུག་ཟེར་སྐད་རྒྱག་བསྡད་ས་གི་དེ་ཚོ་ལ་གདོང་ལེན་ངོ་མ་གནང་མཁན་དེ་ཨ་ནི་ཆོས་བརྒྱུད་ཆེན་པོ་ཁག་གི་ནི་ད་གཞུང་དཔེ་ཆ་ལ་སློབ་གཉེར་གནང་དེ་ཚོ་ལ་དཔེ་ཁྲིད་གནང་མཁན་དེ་ཚོ་རེད། ད་དེ་ཚོ་གི་དཔེ་ཁྲིད་གནང་སྟངས་དང་ ཐུགས་བཞེད་ཀྱི་རྒྱ་ཆེན་པོ་དེ་ཚོ་ལ་གཅིག་བསམ་བློ་བཏང་བ་ཡིན་ན་ང་ཚོ་གི་བློ་ལས་སླ་པོ་ཤོང་ཡ་དེ་འདྲ་མ་རེད། ང་ཚོ་ཉི་མ་རེ་རེ་ལས་ཀ་ལས་ས་ཟླ་བ་རེ་རེ་གཅིག་ལས་ཀ་དཀྱུས་མ་ལས་ན་གླ་ཆ་ཆེ་ཆུང་གི་སྐད་ཆ་ག་ཚད་བཤད་གི་འདུག་ཞོགས་ཀས་ཆུ་ཚོད་9་པ་ནས་མ་གཏོགས་སླེབས་དགོས་ཀྱི་མ་རེད། དགོང་དག་ཆུ་ཚོད་5་པ་ནས་ལས་ཀ་ག་ཚད་ཡོད་ན་འགྲོ་ཡོད་རེད། དཔེ་ཁྲིད་དགེ་རྒན་དེ་ཚོ་གི་སྐུ་ཚེ་གང་པོ་ལ་ཞོགས་སྔ་ལངས་དང་དགོང་ཉལ་ཕྱི་བྱས་ནས་ཨ་ནི་དཔེ་ཁྲིད་གནང་ཡ་དེ་ཡང་ད་ག་ཚད་མ་རེད་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཚང་ལ་མ་ནོར་བ་བོད་གངས་ཅན་ལྗོངས་ལ་བཞུགས་སུ་བསྐྱོད་དེ་དཔེ་ཁྲིད་གནང་ནས་ད་ལྟ་བར་དུ་རྒྱུན་འཛིན་གནང་གི་ཡོད་རེད། དེ་ཚོ་ལ་ཐུགས་གསོ་ག་རེ་ཟེར་དགོས་རེད། ཐུགས་རྗེ་ལེགས་གསོལ་འབུལ་དགོས་ཡ་ད་ཧ་ལས་པ་གི་གནད་འགག་ཆེན་པོ་རེད། བསོད་ནམས་ཀྱི་ཞིང་མཆོག་བླ་ན་མེད་པ་དེ་ཚོ་རེད། དེ་ག་ནང་བཞིན་དེ་ཚོ་གི་སྐུ་གཟུགས་ཀྱི་འཕྲོད་བསྟེན་ལ་ཡང་ཉུང་མཐའ་ལ་ལོ་རེ་ལ་རེ་རེ་བརྟག་དཔྱད་གནང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་དེའི་དགོངས་པ་ཡིད་ཆེས་བྱུང་སོང་དང་མ་སོང་མ་སོང་ན་ངེས་པར་དུ་དེ་བཞེས་རོགས་གནང་ཞུ་བ་གཅིག་དེ་ཆགས་ཀྱི་ཡོད། གཉིས་པ་དེ། སྒྲིག་ཁོངས་ན་མེད་པའི་གྲྭ་བཙུན་ལ་ངེས་མེད་སྨན་བཅོས་ཟེར་གྱི་འདུག་དེ་ཧ་ལས་པ་གལ་ཆེན་པོ་རེད་ཟེར་ཡང་ཡིན་ན་དེ་ལ་དངུལ་འབོར་མང་པོ་མི་འདུག་འབུམ་3་ལྷག་ཙམ་མ་གཏོགས། ད་སྒྲིག་ཁོངས་ལ་མེད་མཁན་གྱི་བོད་པ་གི་གྲྭ་བཙུན་དེ་འདྲ་མང་པོ་ཡོད་རེད། དགུང་ལོ་ཡར་ཕེབས་སོང་མཁན་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་མཁན། ད་འཚོ་བ་གི་ཐོག་ན་ཡིན་ན་རེད། ཨ་ནི་སྙུང་གཞི་གི་ཐོག་ན་ཡིན་ན་རེད། བཞུགས་གནས་ཀྱི་ཐོག་ན་ཡིན་ན་རེད། ཚང་མ་ལ་དཀའ་ངལ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ནང་སྲིད་ལས་ཁུངས་ཀྱི་ས་ཁང་བགོ་འགྲེམས་དང་ད་དེ་འདྲ་གི་མཐུན་འགྱུར་མང་པོ་ཅིག་གནང་དེའི་ནང་ལ་གྲྭ་བཙུན་དེ་ཚོ་ཚུད་ཀྱི་ཡོད་མ་རེད། དེ་ཡང་དགོངས་པ་དེ་བཞེས་དགོས་འདུག་བསམ་འདུག་གྲྭ་བཙུན་དགུང་གྲངས་50་ཡར་ཕེབས་མཁན་ཨ་ནི་སྒྲིག་ཁོངས་ལ་མེད་མཁན་བོད་པ་གཙང་མ་གཙང་རྐྱང་ཡིན་མཁན་བཞུགས་ས་དང་ད་དེ་ཚོ་གང་ཅིའི་ཐོག་ལ་དཀའ་ངལ་ཡོང་མཁན་དེ་ཚོ་ལ་དགོངས་པ་དེ་བཞེས་དགོས་ཡ་རེད་འདུག་མ་གཏོགས་ཀྱི་འདི་འདྲའི་བཞག་བཞག་ཡོད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡང་ཆོས་རིག་ལས་ཁུངས་ཀྱིས་ནི་ཐུགས་ལ་གཅིག་བཞག་རོགས་གྱིས་ཞུ་ཡ་གཅིག་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་མ་ཐག་པ་རེད། ད་ཉེ་ཆར་ང་ཚོ་མཚོ་པདྨ་དབུ་རྩེ་རི་ཁྲོད་ཀྱི་ནང་ལོགས་ལ་གནས་སྟངས་ཆེན་པོ་ཅིག་བྱུང་བ་རེད། ད་ལྟ་ངས་ཞིབ་ཚགས་པོ་ཞུ་ཡ་མེད། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེད་མངགས་ཡར་བཅར་བྱས་ནས་གནས་སྟངས་གནས་ལུགས་རྒྱུ་མཚན་ཆ་ཚང་སྙན་སེང་ཞུ་ཡ་ཡོད། ནང་སྲིད་བཀའ་བློན་དང་ཆོས་རིག་བཀའ་བློན་གཅིག་ལྕོགས་ཡིན་པའི་རྒྱུ་མཚན་གྱིས་བཅར་བ་ཡིན། ད་ལྟའི་ཆ་ལ་གོང་དུ་གསུངས་པ་ནང་བཞིན་བྱས་ནས་ཨ་ནི། རི་ཁྲོད་ལ་བཞུགས་མཁན་གྱི་ནམ་རྒྱུན་ཆོས་རྐྱང་རྐྱང་སྒྲུབ་བསྡད་མཁན་དེ་ཚོ་ཐམས་ཅད་ལ་ད་ཞེད་སྣང་དངངས་སྐྲག་ཨ་ནི་གཅིག་གི་འདྲི་རྩད་ལ་སོགས་པ་མང་པོ་ཞེ་པོ་ཅིག་གནང་ནས་སོ་སོའི་ངོས་ནས་དེ་ལ་ཕར་ག་རེ་ཟེར་བདེན་པ་ག་ཚོད་ཡིན་ན་བཤད་མ་ཐུབ་ཡ་སྐད་མ་ཤེས་ཡ་དཀའ་ངལ། དེ་ག་ནང་བཞིན་གཅིག་གི་ཁོ་ཚོ་གི་གཅིག་ག་རེ་ཟེར་དགོས་རེད་ད། གཅིག་ཉེན་རྟོག་པ་གིས་ཨ་ནི་བཀའ་བཀྱོན་བཏང་ཡག་དང་ཨ་ནི་གཅིག་ཅ་ལག་སྔོག་བཤེར་བྱེད་ཡག་དེ་ཚོ་མུ་མཐུད་ནས་དེ་གནང་བསྡད་ཡག་གཅིག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཚོའི་ཐོག་ལ་ཆོས་རིག་བཀའ་བློན་དང་ནང་སྲིད་བཀའ་བློན་གཅིག་ལྕོགས་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་དགོས་རེད་གོ་ད། ནད་ལ་མ་ཕན་ན་སེམས་ལ་ཕན་ཟེར་གྱི་ཡོད་རེད། དེ་ང་རང་ཚོ་གི་ངོས་ནས་འདི་ནས་ཡང་མ་མཐའ་ལ་གཅིག་གི་བཀའ་བློན་བཅར་ཐུབ་ཀྱི་མེད་པ་ཡིན་ན་ཡང་སྲིད་སྐྱོང་ཕེབས་ཐུབ་ཀྱི་མེད་པ་ཡིན་ན་དྲུང་ཆེ་གཅིག་ཕེབས་ནས་ག་འདྲས་ཆགས་ཀྱི་འདུག་ག་འདྲས་བྱུང་འདུག་ཨ་ནི་ཕར་ས་གནས་ཀྱི་ཉེན་རྟོག་མི་སྣ་ལ་སྐད་ཆ་ག་འདྲས་བཤད་དགོས་འདུག་སྐད་ཆ་བཤད་སྟངས་ཡིན་ཆོག་ད་ཁོ་ཚོ་ག་ཧ་གོ་གི་མ་རེད། ནམ་རྒྱུན་ཆོས་རང་བྱས་བཞུགས་བསྡད་ཡ་མ་གཏོགས་གི་གང་ཡང་ཡོད་མ་རེད། ཧོབ་དེ་ཁ་ལ་དེ་འདྲས་ཀྱི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས། གང་ལྟར་དེ་གི་དཀའ་ངལ་དེ་ཛ་དྲག་ཆེན་པོ་ཅིག་རེད་དེ་འདུག་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་རོགས་བྱས། ཨ་ནི་ནང་དོན་ཆ་ཚང་ཁ་སང་སྙན་སེང་ཞུས་བཞག་པ་དེ་ག་རང་ཆགས་བསྡད་འདུག་དེ་ནས་སྔ་ཕྱི་ཞུ་ཡ་གཅིག་དེ་བོད་ཀྱི་ཟློས་གར་ཚོགས་པ་ལ་ཡིན། ད་རེས་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་གི་རིག་གཞུང་གླིང་བྲོ་བདེ་ཆེན་རོལ་མོ་དེ་རྟགས་དང་རྟེན་འབྲེལ་ལས་དང་སྨོན་ལམ། དེ་ཚོ་གི་ཐོག་ནས་ཡིན་ན་ག་རེ་ཟེར་དགོས་རེད། སྙིགས་མ་ལྔ་བདོ་བའི་དུས་སུ་ཨ་ནི་སྙིགས་མའི་རྒུད་པ་ཐམས་ཅད་སེལ་ནས་ཨ་ནི་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་ཐུབ་ཡག་དེ་འདྲ་གི་ཐུགས་སྨོན་རྒྱ་ཆེན་པོ་གནང་ཡག་གི་ཨ་ནི་གླིང་བྲོ་དེ་ཆགས་བསྡད་ཡོད་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གིས་བརྩམས་བཞག་མཁན། དེ་ད་ལྟ་ཟློས་གར་ཚོགས་པ་གི་ངོས་ནས་ཨ་ནི་སྒྱུ་རྩལ་གྱི་འཁྲབ་སྟངས་ཀྱི་ལམ་ནས་འགོ་ཅིག་བཙུགས་འདུག་སྟེ། མུ་མཐུད་ནས་ཡར་རྒྱས་བཏང་དེ་ལ་ཉམས་མྱོང་ཡོད་མཁན་རྒྱུས་མངའ་ཡོད་མཁན་ཚིག་དང་འཁྲབ་གཞུང་དེ་ཚོ་ཆ་ཚང་ཚད་ལྡན་ཡོད་པ་ཅིག་བྱས་པ་ཡིན་ན་ང་ཚོ་དངོས་གནས་ཡག་པོ་ཅིག་ཡོང་ས་རེད། རྟགས་དང་རྟེན་འབྲེལ་ཡང་ཡག་པོ་ཅིག་བྱུང་སོང་། དེ་མུ་མཐུད་ནས་ནི་ཟློས་གར་ཚོགས་པ་ངོས་ནས་རྒྱུན་འཛིན་གནང་དགོས་ཀྱི་འདུག་འདི་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཐད་ཀར་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་ལས་ཁུངས་ཀྱི་ལས་དོན་ཆེ་ཤོས་འདི་ནས་བསམ་ཚུལ་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ད་རྩ་བའི་ང་རང་ཚོའི་དགོན་སྡེ་ཁག་ལ་ད་ལྟའི་ཆ་ལ་ད་དགེ་བཤེས་རེད། ད་ནང་བཞིན་གྱི་མཁན་པོ་དང་སློབ་དཔོན་གཞོན་སྐྱེས་མང་པོ་ཅིག་ཏུ་ཐོན་དང་ཐོན་བཞིན་པ་ཆགས་པ། ད་ནང་བཞིན་གྱི་དེ་ཚོའི་ནང་ལོགས་ལ་ད་རེ་ཟུང་ཅིག་ཕར་ཕྱི་རྒྱལ་ཁག་ལ་ཕེབས་བྱས་ཡང་ཅིག་སྐད་ཡིག་གཞན་པ་སྒང་ལ་སློབ་སྦྱོང་བྱེད་ཡ་གི་དེ་འདྲ་གོ་སྐབས་ཡོང་གི་རེད། དཔེ་བཞག་ན་ད་ཨ་རི་གི་ཨེ་མོ་རི་མཐོ་སློབ་རེད། ད་ནང་བཞིན་ཆི་ཀ་གོ་དེ་ཚོའི་ནང་ན་ད་ང་རང་ཚོ་དགོན་སྡེ་ཁག་ནས་གནང་བཞག་རྒྱུ་གི་ཨ་ནི་ཕྱག་འཁྱེར་དེ་ཚོ་ངོས་ལེན་བྱེད་ཀྱི་དུ་འགྲོ་བ་ཡིན་པ་ན། ད་ཐའེ་ཝན་ཕྱོགས་ལ་ད་འདི་ཆ་ལ་ཡང་ཅིག་ དགེ་བཤེས་དང་ད་དེ་འདྲ་མང་པོ་ཅིག་ཕ་གི་ལ་སློབ་སྦྱོང་བྱེད་མཁན་འདྲ་འདོད་པ་ཡོད་དེ་ཡིན་པ་ཡིན་ན་ད་འདི་ང་རང་ཚོ་གི་ལག་ཁྱེར་དེ་ཅིག་ཏག་ཏག་ཚོ་ཁོ་ཚོ་ཕར་ཕྱོགས་ནས་ཁས་ལེན་བྱེད་མ་ཐུབ་གང་ཡང་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་ད་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་དགེ་འདུན་པ་ཡིན་ན་གང་དེ་དགེ་བཤེས་དང་ག་རེ་ཐོན་པ་ཡིན་ན་ད་ང་རང་གི་བོད་པ་སྤྱི་ཚོགས་གཅིག་པུ་མིན་པ་ཅིག་མི་རིགས་གཞན་པ་ལ་དམིགས་བསལ་གྱི་རྒྱ་མི་རིགས་ནང་ད་ནང་པ་མང་པོ་ཅིག་དེ་ཚོ་ལ་ཕན་ཐོགས་པ་བྱས་ཏེ་ནི་རྒྱ་མི་རིགས་ཀྱི་སྐད་ཡིག་དེ་སྦྱང་དགོས་ཡ་དང་། དེ་ནི་དེ་སོང་དུས་ཙམ་པ་ལ་མ་འོངས་པ་ལ་དེ་ཐའེ་ཝན་ནང་ལོགས་ལ་ཡིན་ན་ད་ང་ཚོ་གི་དགེ་འདུན་པ་མང་པོ་ཕེབས་ཀྱི་རེད། ཁོ་ཚོ་གི་ཕ་གི་ནས་སྐད་ཡིག་གཉིས་པ་སྦྱང་ཡ་སྒང་ལ་ད་ལག་ཁྱེར་དེ་ཅིག་རྒྱ་གར་གཞུང་གིས་ད་ག་རེ་རྒྱལ་སྤྱིའི་གི་ཅིག་ངོས་འཛིན་ཐོབ་ཡ་ཅིག་སྒང་ལ་ཨ་ནི་ཆོས་ལས་ཁུངས་ཀྱི་ཅིག་ག་རེ་གནང་ཡོད་ན་ཅིག་གནང་རོགས་བྱེད་ཅེས་ནི་དེ་འབོད་སྐུལ་འདྲ་བོ་ཞུ་ཡ་ཡིན། ད་དེ་ནི་རྩ་བའི་གི་དེ་འདྲ་སྒང་ལ་བཀའ་མོལ་ཞུ་མ་དགོས་ན་བསམ་སོང་། ད་ད་གིན་ཁོའི་སྤྱི་འཐུས་གཅིག་གིས་ཁ་སང་ཡང་གསུངས་པ་རེད། ད་གིན་གསུངས་པ་རེད། འགོ་ནས་ཡང་བསྐྱར་ད་དགའ་ལྡན་ཕོ་བྲང་དུ་སྐོར་དང་འབྲེལ་བའི་ཅིག་ད་དེ་གི་སྐད་ཆ་ཅིག་ཚབས་ཆེན་པོ་ཅིག་ག་རེ་བྱུང་སོང་ན་ནི། དགེ་བཤེས་ལྷ་རམས་པ་རྐྱང་ཡ་གི་ལ་བསྐོ་དགོས་རེད་བསམ་ཚང་མ་ལ་ག་རེ་ཞུ་དགོས། ད་དགའ་ལྡན་ཕོ་བྲང་གཞུང་འདི་གི་དགེ་བཤེས་ལྷ་རམས་པ་ཟེར་ན་ང་ཚོ་དགོན་སྡེ་ཁག་ནང་ལོགས་ལ་དགེ་བཤེས་སློབ་དཔོན་དང་ཨ་ནི་ག་རེ་ཟ་མཁན་པོ། ལས་རིམ་རྣམ་གཞག་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་གིན་སྐད་ཆ་བཤད་བསྡད་དུས་སྒང་ལ་དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ལ་ཨ་ནི་བཤད་མ་ཆོག་ཡ་བཀའ་ཡིག་ཕེབས་ཡོད་པ་དེ་འདྲའི་གི་ཐོག་ལ་བཀའ་མོལ་བྱུང་ནས་ངས་ད་གིན་སྐད་ཆ་དེ་མཚམས་བཞག་ཡིན། དེ་བྱེད་དུས་སྒང་ལ་ཨ་ནི་འདི་ག་འདྲས་རེད་ཟེར་ད་ཨ་ནི་བཤད་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད་བཀུར་འོས་སྤྱི་འཐུས་མུ་མཐུད་དུ་གསུངས་བསྡད་ཀྱི་འདུག་ཨ་ཟེར། ད་ལྟ་ཁོ་རང་ག་རེ་གསུང་ཡས་དེ་ཁོ་རང་གིས་མར་གསུང་གི་རེད་པ། དེ་ནས་ཨ་ནི་ལྟ་ཡས་རེད་མི་ཤེས། འགོ་བཙུགས་པ་དང་ག་རེ་གསུང་འགྲོ་ཡོད་མེད་དེ་འདྲ་གས་ཧ་གོ་གི་མི་འདུག་བཀུར་འོས་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ད་གིན་ཁོ་རང་གིས་གསུངས་བསྡད་པ་དེ་ད་དགེ་བཤེས་ལྷ་རམས་པ་དང་དགེ་བཤེས་ལྷ་རམས་པ་ཡང་བསྐྱར་གསུངས་པ་རེད། དེ་ཕྱིར་ཙམ་པ་ལ་ང་རང་ཚོ་འདིའི་ནང་ལོགས་ལ་སྤྱི་འཐུས་ཆེན་པོ་བཞི་དང་གཡུང་དྲུང་བོན་གཅིག་འདིའི་ནང་ལོགས་ལ་སློབ་དཔོན་དང་མཁན་པོ་དེ་གི་མང་པོ་ཅིག་རེད། འདི་གི་ཁྱོད་རང་གི་དགེ་བཤེས་ལྷ་རམས་པ་གཅིག་པོ་ཡི་གེ་ལ་ཕེབས་དགོས་ལ་ད་འདི་གི་ཆོས་བརྒྱུད་ནང་ཁུལ་ལ་ནི་དཀྲུག་ཤིང་རྒྱག་སྐད་ཆ་དེ་ཆགས་ཀྱི་མ་རེད་པས། ཁྱོད་རང་གི་བཀའ་མོལ་དེ་ནི་དེ་གཟབ་གཟབ་བྱེད་དགོས་རེད། ད་སྐད་ཤུགས་ཆེན་པོ་གི་ཅིག་ཤུགས་ཆེན་པོ་བཤད་པ་དེ་གི་གནད་དོན་གང་ཡིན་པ་དེ་གང་ཡིན་པར་མ་ཆོད་མིན་པ་ཅིག་སྐད་ཤུགས་ཆེན་པོ་རྒྱག་ཙམ་གི་གནད་དོན་ཅིག་རྫུན་མ་ཅིག་ཡིན་པ་ཅིག་ཆགས་ཡ་གནས་སྟངས་ཡོད་མ་རེད་ཟེར་དེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་རྩ་བའི་གནས་ཆུང་ཆོས་རྗེ་ཆེན་མོ་གི་བཀའ་ལུང་དང་འབྲེལ་བའི་གནས་ཚུལ་ཞིག་བྱུང་བ་རེད། ད་སོ་སོ་འདྲ་བོ་བྱས་ན་དངོས་གནས་སྤྱི་ཚོགས་ནང་ལོགས་ལ་དེ་སྔོན་དགེ་བཤེས་རྣམ་པ་གཉིས་མར་ཕེབས་སོང་། མི་སྒེར་ལ་ཅིག་བཀའ་འགུལ་གནང་གནང་ཅིག་མི་སྒེར་ཕེབས་སོང་། ད་དེ་ཚང་མ་ཅིག་འགྲིག་པ་དངོས་གནས་ཀྱི་མི་ལ་ཡ་དེ་མཚམས་ག་རེ་སྐབས་རེ་དེ་ཡོང་དགོས་རེད། ད་ཤེས་ནི་མ་ཤེས་ཡོད་གང་གི་ནོར་འཁྲུལ་གང་ནས་དོན་འཁྲུལ་ཡོང་དགོས། ཁ་ཤས་བསམ་ཚུལ་འདི་ཚོ་ཤེས་དགོས། ད་ཡིན་པ་ན་གང་ལྟར་གནད་དོན་དེ་ཚ་ཚ་བ་ཅིག་ལ་ངོས་ལེན་བྱེད་ཅིག་ཏུ་ཤེས་དགོས། ཡིན་པ་ཡིན་ན་ད་ད་ལྟ་གི་ཁོ་རང་གི་གསུངས་བསྡད་པ་དེ་ཨ་ནི་གི་ད་ལྟ་གི་གནས་ཆུང་ཆོས་རྗེ་ཆེན་མོ་གི་གསུངས་པ་དེ་རྫུན་མ་རེད་ཤག་ཅིག་སྐད་ཆ་ཅིག་དེ་འདྲ་གསུངས་བསྡད་པ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་མར་ག་རེ་བྱེད་བཅར་རེད། ད་ག་རེ་བྱེད་དགོངས་དག་ཞུ་དགོས་མར་བཅར་རེད། ད་ག་ནང་བཞིན་ད་ལྟ་ག་རེ་གསུངས་བསྡད། གནས་ཆུང་ཆོས་རྗེ་ཆེན་མོ་བཀའ་ལུང་དེ་ཕེབས་ནས་ང་འོས་ཤོག་ལ་ཕེབས་སོང་ད་ལབ་བསྡད་ད་ཕྱི་ལོགས་ལ། ད་དེ་གི་གོ་བ་ག་རེ་བསྟན་དགོས་རེད། ད་གནས་ཆུང་ཆོས་རྗེ་ཆེན་མོ་བཀའ་ལུང་དེ་གསུངས་ནས་ཨ་ནི་ག་རེ་ཞུ་དགོས། ད་དགེ་འདུན་པ་ཚང་མ་གི་དེ་འདོད་པ་མེད་ཟེར་ནས་དེ་བསྟན་དགོས་རེད། ག་མེད་གསུངས་དེ་གཟབ་གཟབ་བྱས་ནས་གསུང་དགོས་མ་ཤེས། ད་སྐད་ཆ་ཆེན་པོ་གི་གང་ཡོང་བ་དེ་གསུང་བ་ཏག་ཏག་བསྡད་དགོས་མ་རེད་ཟེར་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་International Buddhist Conference IBC ཟེར་ཡ་དེའི་སྐོར་དེ་བཀའ་འདྲི་གནང་བ་རེད། དེ་ནང་བཞིན་བྱས་ནས་ABC དེ་འདྲ་ཡོད་རེད། Asian Buddhist Council ཟེར་ཡ་དང་ཡང་རྒྱ་གར་གྱི་Buddhist Association ཟེར་དེ་འདྲ་ཡོད་རེད། ད་ད་ལྟ་བར་དུ་ཁོ་རང་ཚོ་འདི་གནས་སྟངས་འདི་རྒྱ་ཆེ་བ་ཆགས་ཀྱི་ཡོད་དུས་ཙམ་པ་ང་ཚོ་ཆོས་རིག་ལས་ཁུངས་ཀྱི་འདི་ནང་ལོགས་ལ་ཡང་ཞེ་པོ་ཅིག་གི་སྣེ་ཁྲིད་ནས་འགན་འདྲ་བོ་དེ་འདྲ་གས་འཁྱེར་ཐུབ་མི་འདུག་ད་ལྟ་དེ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཚོགས་འདུ་དེ་ཚོ་ཚོགས་པའི་སྐབས་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་མ་ཆོས་བརྒྱུད་རིས་མ་ཆད་པའི་གི་བླ་ཆེན་མང་པོ་གདན་འདྲེན་ཞུས་ཡོད་པ་དང་། དེ་འདྲ་བྱས་ནས་འདིའི་འབྲེལ་བ་དེ་མུ་མཐུད་ནས་ལྷག་བསྡད་ཡོད་རེད། ད་ཡིན་ནའི་ཕལ་ཆེར་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་དེང་སང་རྒྱ་ནག་གིས་ལོག་བཤད་ཅིག་བྱས་ནས་ཨ་ནི་བོད་བརྒྱུད་ནང་བསྟན་དང་འདི་ཚོ་ཕྲན་ཁ་རྒྱ་ནག་ནས་དར་བ་རེད་ཟེར་ཡ་གི་དེ་ཅིག་འགོ་བཙུགས་བྱས་དེ་གི་གནས་སྟངས་དེའི་དབང་གིས་རྒྱ་གར་གཞུང་དང་རྒྱ་ནག་གི་བར་ལ་ད་ལྟ་འཇམ་སྟོབས་ཀྱི་ནུས་པའི་དེའི་ཐོག་ལས་རྩོད་པ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་རྩོད་མེད་རེད། ནང་ཆོས་རྒྱ་གར་ནས་དར་ཡིན་པ་དང་སྟོན་པ་བཅོམ་ལྡན་འདས་འཁྲུངས་ས་ད་བལ་ཡུལ་ལུམ་བི་ནི་དང་ མཛད་པ་སྐྱོང་ས་ཚང་མ་ལོ་རྒྱ་གར་ཡིན་པ་དང་རྒྱ་གར་ནས་ཕར་ནང་ཆོས་མ་དར་ནས་དར་ས་ཅིག་ད་ཡོད་མ་རེད་བ། ཡིན་ནའི་རྒྱ་ནག་གི་ངོས་ནས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ནས་ཕར་དར་བའི་གི་ཅིག་ཁུངས་འདྲ་བོ་བྱས་བྱས་ནང་པའི་སྤྱི་ཚོགས་དེ་གང་ཚང་ཅིག་ཁོ་རང་ཚོ་གི་ཨ་ནི་སྟངས་འཛིན་འོག་ལ་སླེབས་ཐུབ་ཡ་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དོན་དག་ག་ཚོད་འགྲུབ་མ་འགྲུབ་ཟེར་ཡ་དེ་གནས་ཚུལ་ཁག་ཁག་ཡིན་དུས་ཙམ་པ་ལ་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པ་ཡིན་པ་འདི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་དུས་རབས་8པའི་སྐབས་ལ་གནས་ཚུལ་བྱུང་བཞག་པ་དེ་ཚོ་དང་འབྲེལ་བྱས་ཨ་ནི་མར་འགྲེལ་བཤད་རྒྱག་ཡ་དང་དེ་ཚོར་ཕན་ཐོགས་ཡོང་གི་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཁྱབ་ཁོངས་ལ་ཡོད་པ་དེ་དེབ་སྐྱེལ་བྱས་བཞག་པ་དེ་དགོན་སྡེ་292། ད་ད་ལྟ་གྲངས་ཀ་ཏོག་ཙམ་ཆེ་བ་འགྲོ་བསྡད་ཡོད་རེད། འོ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་ཁྱབ་ཁོངས་ལ་གང་ཡོད་པ་འདི་ང་ཚོས་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད། ད་ལྟ་རྒྱལ་སྤྱིའི་གི་ཚོགས་པ་ཚོས་ཐོག་མ་ཡར་བཙུགས་ཡོང་དུས་ད་དེང་སང་ད་ལྟ་IBC་དང་ABC་དང་དེ་ཚོ་ཆགས་བསྡད་ཡོད་རེད་མ་གཏོགས་དེའི་སྔ་རོལ་ལ་ཡ་ལོ་10་20་གི་སྔོན་ལ་ཡ་ཨ་ནི་ནང་པའི་གི་རྒྱལ་སྤྱིའི་ཚོགས་པ་ཡིན་ཟེར་ཡ་དེ་འདྲ་མི་ཁ་ཤས་ཅིག་གིས་འགན་འཁྱེར་ནས་བཙུགས་བཞག་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོས་གཟབ་གཟབ་འདྲ་བོ་བྱས་ནས་འདིའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་སུ་འདུག་ཚོགས་མི་ནང་ལོགས་ལ་སུ་སུ་འདུག་མ་འོངས་པ་ང་ཚོ་འདི་ནང་འཛུལ་བ་ཡིན་ན་འགན་ག་རེ་ཆགས་ས་རེད། དེ་ཚོ་ལྟ་གི་ལྟ་གི་བྱས་ནས་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཡིན་ནའི་ད་ལྟ་ང་ཚོས་རྒྱལ་སྤྱིའི་གི་ཚོགས་པ་སྤྱི་བཏང་གི་ཁོ་རང་ཚོ་གི་གྲོས་ཆོད་བཞག་ཡ་ད་ལྟ་རིམ་པ་ཕེབས་ཀྱི་རེད། ད་ལྟ་ཚོགས་ཆེན་ཅིག་ཚོགས་རན་གྱི་ཡོད་རེད། ཨེ་ཤི་ཡན་བུ་དིསི་གི་འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས་རན་དེའི་སྐབས་ལ་གྲོས་ཆོད་བཞག་ཡ་དང་དེ་ཚོ་ང་ཚོ་མཉམ་དུ་གོ་བསྡུར་བྱུང་བྱས་ཕར་ཚུར་སྡིངས་ཆ་སོ་སོ་སོ་ལ་ཡ་ང་རང་ཚོའི་གི་ག་རེ་ཟེར་དགོས་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་རེད། ཨ་ནི་ནང་པ་སྤྱི་གི་བདེ་དོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ཡ་དང་དེ་ཚོ་ནང་ལོགས་ལ་ང་ཚོའི་བསམ་ཚུལ་ཚོ་ཡར་སྤུངས་ཀྱི་ཡོད་ཟེར་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ད་ལྟ་རིང་བསྲེལ་གདན་ཞུ་སྐོར་དེ་གསུངས་པ་རེད། ད་རིང་བསྲེལ་གདན་ཞུ་དེ་གནས་སྟངས་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། གལ་སྲིད་རྒྱབ་ལྗོངས་ནས་ཤེས་པ་ཡིན་ན། རྒྱབ་ཀྱི་གནས་ཚུལ་ཤེས་པ་ཡིན་ན། རིང་བསྲེལ་གདན་འདྲེན་ཞུ་ཡ་ཚོ་གིས་འཛམ་བུ་གླིང་རྒྱལ་ཁབ་ལྷག་པར་དུ་ནང་པའི་རྒྱལ་ཁབ་མང་པོའི་ནང་ལོགས་ལ་རིང་བསྲེལ་གདན་འདྲེན་ཞུ་ཡ་ཚོ་དེ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་བོད་པའི་གཞིས་ཆགས་ཁག་རང་ལ་གདན་འདྲེན་ཞུ་ཡ་ཚོ་ཡོང་གི་ཡོད་མེད་མི་ཤེས། སྤྱི་བཏང་གི་རྒྱ་གར་གཞུང་ལ་རིང་བསྲེལ་ཡོད་རེད་ལ། ཨ་ནི་ལོ་ཁ་ཤས་ཅིག་སྔོན་ལ་ཡང་ཤྲི་ལང་ཀ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རིང་བསྲེལ་ཅིག་ཕུལ་བ་རེད་བ། དེ་ང་ཚོའི་བདག་དབང་ལ་ཡོད་པར། ད་ང་ཚོའི་བདག་དབང་ཟེར་ན་དགའ་ལྡན་ཕོ་བྲང་གི་བདག་དབང་ལ་ཡོད་པར་ཡང་གལ་སྲིད་དེ་འདྲའི་གདན་འདྲེན་ཞུ་ཐུབ་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཡོད་ཡིན་ན། ཨ་ནི་སྟོན་པའི་རིང་བསྲེལ་ནི་གཅིག་པ་རེད་བ། ད་ཁོ་ཆ་ག་རེ་ཡིན་ནའི་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་རིང་བསྲེལ་གཅིག་པ་རེད། དེ་ཡིན་དུས་དེ་འདྲའི་གི་ཡང་ཐབས་ཤེས་འདྲ་བོ་ཡང་ཁོ་རང་ལ་བཀའ་མོལ་ཞུས་ནས། དེ་ཚོ་ཡང་སྲུང་སྐྱོབ་དང་ཆ་ཚང་ཅིག་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། འགྲེམས་སྟོན་བྱེད་ཡ་དུས་ཡུན་དང་ཚང་མ་བང་སྒྲིག་ཅིག་དགོས་ཀྱི་ཡོད་རེད། འགྲེམས་སྟོན་ཟེར་བ་རེད་ད། མཇལ་ཁ་ཞུ་ཡ་ལ་ཡ། འོ་འདུག་བྱས་ནས། ཨ་ནི་ད་ལྟ་འབྲུག་ནང་གནད་དོན་འདི་གསུངས་པ་རེད། ད་ལྟ་འཛམ་གླིང་ཞི་བདེའི་ཚོགས་འདུ་དེའི་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོ་ཆིབས་ནང་གོ་བྱུང་ཡོད་རེད། ཨ་ནི་ཉིན་རེ་ཉིན་རེ་གི་ལས་རིམ་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོས་དོ་སྣང་བྱས་ནས་བལྟས་པ་ཡིན། ཨ་ནི་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན། ད་འབྲུག་དང་ང་ཚོ་བཙན་བྱོལ་བོད་མིའི་བར་ལ་འབྲེལ་བ་རྒྱང་ཐག་རིང་པོ་ཅིག་ཆགས་པ་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཆགས་པ་རེད་དེ། ད་ཉེ་བའི་ལོ་ཤས་ཁ་ཤས་ནང་ལོགས་ལ་ཡང་ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཐུབ། ཕ་གི་ལ་ཕེབས་བསུ་དང་དེ་ཚོ་དངོས་གནས་དྲང་གནས་ཚད་ལྡན་བྱུང་སོང་། ད་ནང་བཞིན་བྱས་ནས་ད་འདི་ནས་བཀའ་བརྒྱུད་ནས་ཤར་ལུས་ནས་ད་རིན་པོ་ཆེ་ཕར་ཕེབས་པ་རེད། ང་ཚོ་གནས་ཆུང་སྐུ་རྟེན་ཕྱིན་པ་རེད། འདུག་བྱས་ནས་ད་འབྲེལ་བ་འདི་ཏོག་ཙམ་ཅིག་ཡང་དམ་ཟབ་འདྲ་བོ་ཅིག་ཏོག་ཙམ་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་བྱས་ནས། ཡང་བལ་ཡུལ་གཞུང་གི་ངོས་ནས་ག་ས་འབྲུག་གཞུང་གི་ངོས་ནས་རྒྱ་ནག་ལ་བསྟུན་དགོས་ཡ་གི་གནས་སྟངས་མང་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ཚང་མ་སྒང་ལ་ཡང་ད་ལྟ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་མཚམས་བཞག་རོགས་གནང་། ད་ལྟ་ཐོ་ཞུས་ཟིན་པ་དེ་18་ཡོད། དེའི་རྗེས་ལ་ཡ་ཐོ་ཞུ་ཡ་མེད། ཆུ་ཚོད་1་དང་ཕྱེད་ཀ་བར་ཉིན་གུང་གུང་ཚིགས་ཡིན། གུང་ཚིགས་བར་གསེང་ཡིན།